པ་ཚོ། ད་དེ་རིང་ང་རྣམ་པ་ཚོ་མདུན་ལ་དེ་བཅར་དགོས་གཙོ་བོ་དེ་ག་རེ་རེད་ཞུས་པ་ཡིན་ན། ད་ང་ཚོ་དེ་ཁྲིམས་སྒྲིག་བསྐྱར་བཅོས་ཚོགས་ཆུང་ཟེར་ཅིག་རྡ་རམ་ས་ལ་ལ། ད་རྡ་རམ་ས་ལ་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་ཆུང་ཅིག་བཙུགས་བཞག་ཡོད་རེད། ད་དེ་དང་འབྲེལ་བའི་ཐོག་ནས་རྣམ་པ་ལྷན་རྒྱས་ཚང་མ་ལ་ནི་སོ་སོ་སྒེར་བ་ཡིན་ན་ར་ཚོགས་པ་ཡིན་ན་ར་དགོངས་ཚུལ་འཁྱེར་ཤོག་ཟེར། ད་མ་ང་ཚོ་ལ་ཡ་གོ་སྐབས་བཟང་པོ་ཞེ་པོ་ཞིག་ང་ཚོ་ལ་སྤྲད་ཡོད་རེད། རྒྱ་ཆེ་མང་ཚོགས་ལ་རོ། ད་ནམ་རྒྱུན་ང་རང་ཚོ་ཡི་ད་བཤད་ས་མི་འདུག་ད་ག་ན་བཤད་ས་མི་འདུག་ལབ་མཁན་ཅིག་ཡོད་རེད། བཤད་ས་འདུག་ལབ་མཁན་ཅིག་ཡོད་རེད། ཡང་ཁ་ཤས་བཤད་ན་ཉན་གྱི་མི་འདུག་ད་འདྲ་མི་འདྲ་ལབ་ཀྱི་ཡོད་རེད་ད། སྤྱི་ཚོགས་ག་བ་ཡིན་ནའི་དེ་ནས་ཡ་བཤད་ཚད་ཚང་མ་ཉན་ལབ་ཡ་དེ་འཛམ་བུ་གླིང་ག་བ་ཡིན་ན་ཡོད་མ། རྒྱ་གར་ཡིན་ན་ཡོད་མ། ད་རྒྱ་མི་ད་ཕ་རི་སྤང་རྒྱན་རེད་བ། འོ་དེ་འདྲ་ཡིན་དུས། ད་དེ་འདྲ་ཡིན་དུས་ང་ཚོ་ལ་གང་ལྟར་མང་ལྟར་ཡ་གི་ཡ་ནས་ང་ཚོ་སྐད་ཆ་ཉན་ན་རེད་མ་ཉན་ན་རེད། གང་ལྟར་མང་ལྟར་སྐད་བཤད་ང་ཚོ་ལ་གོ་སྐབས་ཤིག་སྤྲད་རེད། ད་བསམ་ཚུལ་ཅིག་ཁྱེད་རང་ཚོ་འཁྱེར་ཤོག་ཟེར། ད་ཚོགས་པ་ཡིན་ན་རེད། སྒེར་བ་ཡིན་ན་འདི་ཚོ་ང་ཚོ་རྩ་ཆེན་པོ་ཅིག་རེད་བསམ་གྱི་ཡོད་རེད་བ། ཆབ་སྲིད་ནང་ལ་གཞན་པ། ད་དེ་མི་གཅིག་གིས་པི་ལི་ཕོར་སྐད་འདྲ་ཆུ་བཏུང་ལབ་ད་ནི་ཆུ་ཞིག་བཏུང་ར། དེང་སང་ཚ་བ་ཚ་བོ་ར། ཆུ་དེ་གལ་ཆེན་པོ་གཞུང་གི་ཐོག་ནས་གསལ་བསྒྲགས་ཞེ་པོ་བྱེད་ཀྱི་ད། ཆུ་མང་སུ་བཏུང་གྲིབ་ནག་བ་ལ་དེ་ཚ་བ་ཚ་བོ་གི་ལ་མ་འགྲོ་ཞུ་ལབ་ཀྱི་ད། ས་གནས་སྲིད་གཞུང་གིས་གསལ་བསྒྲགས་ཡང་སེ་ཡང་སེ་བཏང་ཡོང་ད། དེ་འདྲ་ཡིན་དུས་ད་རྣམ་པ་ཚོ་འདིའི་སྒང་ལ་ང་ཚོ་བཀའ་མོལ་ཅིག་ཞུ་ན་བསམ་སོང་། ད་རྣམ་པ་ཚོ་ཚང་མས་མཁྱེན་གྱི་ཡོད་རེད། ང་ཚོ་སྤྱི་ཚོགས་ནང་ལ་དཀའ་ངལ་ཡོད་པ་དེ་ག་རེ་ཡོད་རེད་ཞུས་པ་ཡིན་ན། ད་གང་ལྟར་ང་ཚོའི་སྤྱི་ཚོགས་ཀྱི་མང་གཙོ་དེ་ཚད་ལྡན་ཡིན་དང་མིན་ཟེར་ཚུལ་ད་བགྲོ་གླེང་ཆེན་པོ་ཞིག་རེད། མང་གཙོ་ཚད་ལྡན་རེད་མ་རེད་ཟེར་ཅིག་དང་། ང་ཚོ་སྤྱི་ཚོགས་ནང་ལ་ཡོད་པའི་ཀ་བ་གསུམ་ཡིན་ན་ཀ་བ་བཞི་དེ་གས་དེ་སོ་སོ་སོའི་ལས་ཀ་ཏག་ཏག་བྱེད་ཀྱི་ཡོད་རེད་བྱེད་ཀྱི་ཡོད་མ་རེད་ཟེར་ཚུལ་ར། དཔེར་ན་སྤྱི་འཐུས་ལྷན་ཚོགས་ཡིན་ན་སྤྱི་འཐུས་ལྷན་ཚོགས་ཁོ་རང་ཚོའི་ལས་ཀ་ཏག་ཏག་བྱེད་ཀྱི་ཡོད་རེད་བྱེད་ཀྱི་ཡོད་མ་རེད་ཟེར་ཅིག་ད་ག་ནང་བཞིན་འཛིན་སྐྱོང་བཀའ་ཤག་ཡིན་ན་འཛིན་སྐྱོང་བཀའ་ཤག་གི་ལས་ཀ་ཏག་ཏག་བྱེད་ཀྱི་ཡོད་རེད་བྱེད་ཀྱི་ཡོད་མ་རེད་ཟེར་ཅིག་དང་ནི། ཁྲིམས་ཞིབ་ཁང་ཡིན་པ་ཡིན་ན་ད་ང་ཚོ་ཁྲིམས་ཞིབ་ཁང་ལ། ཁྲིམས་ཁང་མ་རེད་སོང་ཙང་ཁྲིམས་ཞིབ་ཁང་ད་ང་ཚོ་ཁྲིམས་ཞིབ་ཁང་དེ་ཁྱད་མཚར་པོ་རེད་ཞུ། གང་ལྟར་ཁོང་ཚོའི་ལས་ཀ་ཏག་ཏག་བྱེད་ཀྱི་ཡོད་རེད་བྱེད་ཀྱི་ཡོད་མ་རེད་ཟེར། ད་ཀ་བ་བཞི་འདྲ་བོ་བརྩིས་པ་ཡིན་ན་གསར་འགོད་པ་ཡིན་དུས་གསར་འགོད་པ་ལས་ཀ་ཏག་ཏག་བྱེད་ཀྱི་ཡོད་རེད་བྱེད་ཀྱི་ཡོད་མ་རེད་ཟེར། ད་ནི་ང་ཚོ་ད་ག་ནང་བཞིན་ང་ཚོ་འོས་བསྡུ་ཚོགས་ཆུང་ལབ་ཡ་ཅིག་ཡོད་རེད། ད་ག་ནང་བཞིན་གྱི་ལས་བྱེད་འདེམས་བསྐོ་ལྷན་ཁང་ཟེར་ཅིག་ཡོད། ད་ག་ནང་རྩིས་ཞིབ་ཡོད། དེ་ཚོ་གི་ད་ལས་ཀ་ཏག་ཏག་བྱེད་ཀྱི་ཡོད་རེད་བྱེད་ཀྱི་ཡོད་མ་རེད་ཟེར། དེ་ཚོ་ད་ཁོ་རང་བགྲོ་གླེང་བརྗོད་བྱ་ཆེན་པོ་ཅིག་དེ་ཚོ་ཕར་བཞག་ད་ཡིན་པ་ན་ང་ཚོ་ལ་ཡོད་པ་དེ་ཡག་པོ་ཅིག་རེད་བསམ་གྱི་གཅིག་དེ་རེད། ད་དེ་ནས་ད་ལྟའི་ཆར་ང་ཚོ་དཀའ་ངལ་ཡོད་པ་ག་ད་ཆེས་མཐོའི་ཁྲིམས་ཞིབ་ཁང་ནང་ལ་ཡ་ཁྲིམས་ཞིབ་པ་ད་ཁྲིམས་ཞིབ་པ་གཅིག་མ་ཞིག་མེད་པ་དང་གཅིག་ཡོད་པ་དེ་ཡང་ཨ་ནི་ཁོ་རང་ཁོ་རང་གིས་ཡར་འཛུལ་བཞག་པ་མ་གཏོགས་བཙན་བྱོལ་བོད་མིའི་བཅའ་ཁྲིམས་གཞིར་བཟུང་བྱས་བྱས་ཡ་གི་ནང་ལ་སླེབས་བཞག་པ་དེ་འདྲ་རྩ་བ་ཉིད་ནས་མ་རེད་རོ། རྣམ་པ་ཚོ་འདི་མཁྱེན་དགོས་གཅིག་དེ་རེད། ག་རེ་ངས་འདི་ཨ་ནི་ཁ་སང་ན་འདི་ཁོ་རང་ཁྲིམས་ཁ་སང་ཁྲིམས་དང་མཐུན་པ་སླེབས་ཡོད་མ་རེད་ཅེས་ངེད་ཀྱིས་ལབ་དགོས་ཞུ་ར། རྣམ་པ་ཚོ་ར། འདི་ངས་ག་རེ་བྱས་ནས་ལབ་དགོས་རེད་ཞུས་པ་ཡིན་ན། ཨ་ནི་འདི་ཆེས་མཐོའི་ཁྲིམས་ཞིབ་ཁང་ནང་ལོགས་ལ་ཡ། འདི་བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་དེབ་འདི་རེད། རྣམ་པ་ཚོ་ར། འདི་གི་ནང་ལོགས་ལ་ལེའུ་དྲུག་པ་ཁྲིམས་ལུགས་དབང་འཛིན་ཟེར་ཡོད་རེད། འདིའི་ནང་ལོགས་ག་རེ་ཡོད་རེད་ཞུས་པ་ན་དོན་ཚན་63པ་ནང་ལ། ཆེས་མཐོའི་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས་ཀྱིས་སོ་སོའི་གོ་ཡུལ་སྟོང་པ་ནམ་ཐོན་ལ། ཆེས་མཐོའི་ཁྲིམས་ཞིབ་པ་ཆེ་བ་དང་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་སྲིད་སྐྱོང་བཅས་ནས་སྐབས་དེའི་འོས་མི་འདེམས་སྒྲུག་ཁོ་ནའི་ཆེད་བསྐོ་འཛུགས་བྱས་པའི་མི་འགྲོ་གསུམ་མམ་ལྔ་ཡོད་པའི་འདེམས་སྒྲུག་ཚོགས་ཆུང་གི་གཉིས་ལྡབ་ལས་མ་ཉུང་བའི་འཆར་ཕུད་ལྟར་སྤྱི་འཐུས་ལྷན་ཚོགས་སུ་འོས་བསྡུ་ལམ་ནས་མང་མོས་ཐོབ་པ་དེར་ཁྲིམས་ཞིབ་པ་ཆེ་བའམ་ཁྲིམས་ཞིབ་པ་འོས་ཐོན་བྱུང་བར་ངོས་འཛིན་བྱེད་རྒྱུ་སོང་ཙང་། ང་ཚོ་ད་ལྟ་ཁྲིམས་ཞིབ་པ་འགྲོ་སྟངས་བྱས་པ་ཡིན་ན་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་ཨ་ནི་བདམས་ཐོན་ད་སྲིད་སྐྱོང་སུ་ཡིན་ན་དེའི་སྐབས་ཀྱི་སྲིད་སྐྱོང་ཨ་ནི་ཁྲིམས་ཞིབ་པ་ཆེ་བ་ཁོ་རང་ཚོས་ཀྱི་འོས་མི་བཏོན་བྱས་བདམས་བྱས་དེ་སྤྱི་འཐུས་གྲོས་ཚོགས་ནང་ལ་འོས་ཤོག་བླུགས་བྱས་འདུག་སེ་ཡར་འགྲོ་དགོས་པ་རེད། ད་ཁྲིམས་མཐུན་འགྲོ་སྟངས་དེ་རེད་ནས་ཡིན་ན་ད་ལྟ་ང་ཚོའི་སྤྱི་ཚོགས་ནང་ལ་ཡང་ད་ལྟའི་ང་ཚོའི་ཁྲིམས་ཞིབ་ཁང་ནང་ལ་ཡོད་མི་འདི། དེ་འདྲའི་རྩ་བ་ཉིད་ནས་མ་རེད། སོང་ཙང་ད་ལྟའི་ཁྲིམས་ཞིབ་ཁང་ནང་ལ་ཡོད་པའི་མི་འདི་ཁྲིམས་ཞིབ་པ་ད་དངོས་གནས་དེ་ཁྲིམས་མཐུན་གྱི་ཆགས་ཀྱི་ཡོད་རེད་ཟེར་ན་ཆགས་ཀྱི་ཡོད་མ་རེད། སོང་ཙང་ད་དེ་འདྲའི་གི་ད་ང་ཚོའི་ཁྲིམས་ཞིབ་ཁང་འདི་ཁྲིམས་ཞིབ་ཁང་འདི་ཏག་ཏག་རེད། ཡིན་པ་ཡིན་ན་ཁྲིམས་ཞིབ་ཁང་ནང་ལ་ཡོད་པའི་ཁྲིམས་ཞིབ་པ་ཟེར་ཞོར་བ་འདི་ད་ད་ལྟའི་ཆ་ལ་ཡོད་པ་འདི་རྫུན་མ་ཆགས་བསྡད་ཡོད་རེད། སོང་ཙང་ད་དེའི་རྫུན་མ་ཆགས་པ་སོང་ཙང་ད་དཀའ་ངལ་ཅིག་ང་ཚོ་སྤྱི་ཚོགས་ནང་འཕྲད་བསྡད་ཀྱི་ཡོད་རེད། ད་དཀའ་ངལ་སྔོན་མ་འཕྲད་ཟིན་པ་དེ་རྣམ་པ་ཚོ་མཁྱེན་གྱི་ཡོད་རེད། ད་དམ་འབུལ་ཞུ་ས་མ་རག་པའི་དཀའ་ངལ་དང་སྤྱི་འཐུས་གྲོས་ཚོགས་ཚོགས་མ་ཐུབ་པའི་དཀའ་ངལ་དང་། དེ་ཚོ་ད་རྣམ་པ་ཚོ་ངས་ཞུ་མ་དགོས་པ་བྱས། ད་ད་ལྟའི་ཆ་ལ་དཀའ་ངལ་ཡོང་བསྡད་ཤག་དཀའ་ངལ་དེ་ཆགས་པ་སོང་ཙང་ཁ་སང་ཉེ་ཆར་རྡ་རམ་ས་ལ་ལ་ཚོགས་འདུ་དེ་འདྲ་ཚོགས་པའི་སྐབས་སུ་ང་ཚོ་སྤྱི་འཐུས་ཚོགས་གཞོན་གྱིས་མང་ཚོགས་གཏམ་བཤད་གནང་བའི་སྐབས་སུ་ག་རེ་གསུངས་སོང་ཞུས་པ་ཡིན་ན། ཕྱི་རྒྱལ་ནས་མི་དེ་འདྲ་སླེབས་ང་ཚོ་ལ་སྐད་ཆ་དྲིས་ཀྱི་འདུག་ཁྱེད་ཚོ་ཁྲིམས་ཞིབ་ཁང་ག་རེ་ཆགས་དེ་འདྲ་དྲིས་ཀྱི་འདུག་ཟེར། ལན་རྒྱག་རག་མི་འདུག་ཟེར་མོ་རང་དེ་འདྲ་གསུང་གི་འདུག་དངོས་གནས་བྱས་ན་ལན་རྒྱག་མ་རག་མ་རེད། ལན་རྒྱག་པའི་ཡོད་རེད་བ། ང་ཚོའི་ཁྲིམས་ཁང་དེ་འདྲ་དེ་འདྲ་ཆགས་པ་རེད། ང་ཚོའི་ཁྲིམས་ཞིབ་པ་དེ་ཚོ་སྤྱི་འཐུས་ལྷན་ཚོགས་ཀྱིས་མར་ཕུད་པ་རེད། ཡིན་པ་ཡིན་ན་ཁོ་རང་ཚོ་ཡར་འཛུལ་ད་མར་འགྲོ་རོགས་བྱེད་ཀྱི་ཡོད་མ་རེད་ཟེར་ན། ང་ཚོ་ལ་མར་ཕུད་ཀྱི་ཉེན་རྟོག་པ་དེ་འདྲ་གལ་དགོས་ཀྱི་མེད་པ་སོང་ཙང་། ད་གང་ལྟར་ད་རྒྱ་གར་ནང་ལ་ཡིན་ན་དཱ་དཱ་གི་རི་ལབ་ཀྱི་འདུག་བ། བོད་པའི་ནང་ལ་ག་རེ་ལབ་ཀྱི་ཡོད་ན་གང་ལྟར། འཇིགས་སྐུལ་རིང་ལུགས་ལ་འཇིགས་སྐུལ་རིང་ལུགས་ཟེར་མ་གང་ལྟར་ད་རྫིག་རྔམ་འདྲ་སྟོན་བྱས་གང་ལྟར་ཕ་གི་ནང་བསྡད་དེ་དེ་འདྲ་ཆགས་བསྡད་ཡོད་རེད་ཟེར། དངོས་གནས་བྱས་ན་འདི་བཤད་དགོས་ཀྱི་རེད། ཡིན་ནའི་སྤྱི་འཐུས་ཚོགས་གཞོན་ལགས་ཀྱིས་འདི་མ་གསུངས་པ་ཞིག་ད་ང་ཚོ་ལ་ལན་རྒྱག་རག་མི་འདུག་ཟེར། ང་ཚོ་ལ་དཀའ་ངལ་འཕྲད་བསྡད་ཡོད། ད་དཀའ་ངལ་དེ་ང་ཚོ་ག་ལེ་ག་ལེ་སེལ་གྱི་ཡིན་དེ་འདྲའི་གསུངས་པ་མ་གཏོགས། ཡིན་ན་མོ་རང་གིས་མང་ཚོགས་གཏམ་བཤད་གནང་བ་ང་ཚོ་ལན་རྒྱག་རག་མི་འདུག་གསུང་གི་འདུག་སོང་ཙང་དངོས་གནས་བྱས་ན་ལན་རྒྱག་མ་རག་མ་ལན་ཡོད་པ་རེད། ཡིན་ན་མོ་རང་གིས་ལན་མ་རྒྱག་པ་རེད་བ། རེད་བ། དེ་ཚོ་བསམ་བཏང་སོང་ཙང་ད་དེ་འདྲའི་དཀའ་ངལ་འཕྲད་བསྡད་ཡོད། དེ་སོང་ཙང་ད་དེའི་དཀའ་ངལ་དེ་གི་ཡོང་ཁུངས་འདྲ་བོ་དེ་རྣམ་པ་ཚོ་ག་རེ་རེད་ཞུས་པ་ཡིན་ན། དཀའ་ངལ་དེ་འཕྲད་ས་ག་ནས་འཕྲད་ན་ད་རྣམ་པ་ཚོ་2020ལོ་ལ་ཡ་ཀོ་རོ་ན་གི་ནད་ཡམས་དཀའ་ངལ་འཕྲད་བསྡད་པའི་སྐབས་སུ། ཨ་ནི་ང་ཚོ་སྤྱི་ཚོགས་ནང་ལ་ད་གང་ལྟར་ད་འཛམ་བུ་གླིང་ཁྱོན་ཡོངས་ནང་དཀའ་ངལ་ཅིག་འཕྲད་རྗེས་ང་ཚོ་ཡིན་ན་སྤྱི་འཐུས་གྲོས་ཚོགས་ཚོགས་མ་ཐུབ་པ་རེད། སྤྱི་འཐུས་གྲོས་ཚོགས་ཀྱི་ད་གྲུབ་ཆ་མ་ལོངས་རྗེས་སྤྱི་འཐུས་གྲོས་ཚོགས་ཚོགས་མ་ཐུབ་པ་དང་། སྤྱི་འཐུས་གྲོས་ཚོགས་ཚོགས་མ་ཐུབ་པའི་སྐབས་སུ་ཨ་ནི་ང་ཚོའི་གི་ག་ལབ་དགོས་རེད་ད། ད་ཡིན་ན་ཡང་སྤྱིར་བཏང་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་རྒྱ་གར་ལུང་པ་བསྡད་པ་སོང་ཙང་། ང་ཚོ་རྒྱ་གར་གྱི་ཁྲིམས་ལ་ཡང་ང་ཚོ་ཅིག་ད་བརྩི་དགོས་ཀྱི་རེད་བ། ཁོ་མ་བརྩི་ན་འགྲིག་གི་ཡོད་མ་རེད་བ། འགྲིག་གི་མེད་དུས་ང་ཚོའི་གི་བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་དོན་ཚན་དྲུག་པ་ནང་ལ་ག་རེ་ཡོད་རེད་ཞུས་པ་ཡིན་ན་རེད་བ། དོན་ཚན་དྲུག་པ་ནང་རྒྱལ་སྤྱིའི་ཁྲིམས་ལུགས་དང་ཡུལ་ཁྲིམས་ལ་བརྩི་སྲུང་ཟེར། ད་འདིའི་རྣམ་པ་ཚོ་གནད་འགག་ཅིག་ཆགས་ག་ཟེར་ན་སྤྱི་འཐུས་གྲོས་ཚོགས་ཀྱི་ངོས་ནས། སྤྱི་འཐུས་ཚོགས་གཙོའི་ངོས་ནས་སྤྱི་འཐུས་གྲོས་ཚོགས་ཚོགས་མ་ཐུབ་པའི་དེ་ཁྲིམས་ལ་བརྩིས་ནས་ད་འདི་ཚོགས་འདུ་ཚོགས་མ་ཐུབ་པ་ཆགས་རེད་བ། དེའི་ཁྲིམས་དེ་ག་རེ་རེད་ཞུས་པ་ཡིན་ན་བཅའ་ཁྲིམས་དོན་ཚན་དྲུག་པ་རྒྱལ་སྤྱིའི་ཁྲིམས་ལུགས་དང་ཡུལ་ཁྲིམས་ལ་བརྩི་སྲུང་ཟེར་འདི་རེད། དེ་ནས་ག་རེ་ཡོད་ཟེར་ན་བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་ལུགས་དང་ཆབ་སྲིད་དབང་འཛིན་གྱི་བཀའ། སྒྲིག་གཞི་བཅས་རྒྱལ་སྤྱིའི་ཁྲིམས་ལུགས་དང་ལྷག་དོན་བོད་མིའི་གནས་ཡུལ་རྒྱལ་ཁབ་ཁག་གི་ཡུལ་ཁྲིམས་དང་མི་འགལ་བ་བྱ་རྒྱུ་བཅས་འདི་ཡོད་སོང་ཙང་། ད་འདི་ཡུལ་ཁྲིམས་དང་མི་འགལ་བ་བྱ་དགོས་པ་གལ་ཆེན་པོ་ཡིན་དུས་དེའི་སྐབས་སུ་ད་གང་ལྟར་མི་45དེ་འདྲ་ཚོགས་མ་ཐུབ། ད་ཚོགས་ཡས་ཀྱི་ད་གང་ལྟར་མཐུན་རྐྱེན་འགྲོ་མེད་པ་དང་དེ་འདྲའི་དཀའ་ངལ་བྱས་རྗེས་ད་སྤྱི་འཐུས་ཚོགས་གཙོ་གིས་ཨ་ནི་ད་གང་ལྟར་ཚོགས་འདུ་དེ་སྤྱི་འཐུས་གྲོས་ཚོགས་དེ་ཚོགས་ཐུབ་ས་མ་རེད་བཞིན་ད། ཕྱི་ཟླ་8པའི་གི་ཕྱི་ཚེས་17ཉིན་མོ་དེ་ཨ་ནི་སྤྱི་འཐུས་ཚོགས་གཙོའི་ངོས་ནས་དོན་ཚན་10གི་གསར་འགོད་གསལ་བསྒྲགས་ཅིག་བྱས་པ་རེད། རྣམ་པ་ཚོར་ངས་ནི་མདོར་བསྡུས་ད་མདོར་བསྡུས་འགྲོ་བཞིན་ཡིན་རོ། དོན་ཚན་10བྱས་པའི་གི་གསར་འགོད་གསལ་བསྒྲགས་ཅིག་ཕྱི་ཟླ་8པའི་ཕྱི་ཚེས་17ཉིན་མོ་བྱས་པ་རེད། ད་ཕྱི་ཚེས་17ཉིན་མོ་བྱས་ཚར་བའི་རྗེས་ལ་དོན་ཚན་10གི་ནང་ལོགས་ལ་དོན་ཚན་ནང་གཙོ་བོ་ག་རེ་ཡོད་རེད་ཞུས་པ་ཡིན་ན། ང་ཚོ་ད་ལན་ཚོགས་འདུ་ཚོགས་མ་ཐུབ་པ་ཡིན་ན་ཚོགས་འདུ་ཚོགས་པ་ནང་བཞིན་བྱས་རྗེས་ཚོགས་འདུ་ལས་དོན་ཚང་མ་ང་ཚོ་འཐུས་ཤོར་མེད་པ་བྱེད་ཀྱི་ཡིན། ཨ་ད། རྣམ་པ་ཚོ་མཁྱེན་གྱི་རེད། སྤྱི་འཐུས་གྲོས་ཚོགས་ཚོགས་པའི་སྐབས་ལ་དྲི་བ་དང་ལན་རྒྱག་དེ་འདྲ་ཡོད་དུས་དྲི་བ་དེ་ཚོ་ཡིན་པ་ཡིན་ན་སྤྱི་འཐུས་ཀྱི་དྲི་བ་ག་རེ་ཡོད་པ་དྲི་བ་དེ་ཡིག་ཐོག་ནས་ལན། དྲི་བ་སུ་ལ་བཏང་དགོས་ན་བཏང་དེ་ཚང་མ་བྱེད་ཀྱི་ཡིན་ཅེས་ད་སྤྱི་འཐུས་ཚོགས་གཙོ་གིས་གསར་འགོད་གསལ་བསྒྲགས་སྐབས་གསུངས་ཡོད་རེད། ད་གང་ལྟར་དོན་དག་རྡོག་རྡོག་ག་རེ་བཤད་དགོས་རེད་ཞུས་པ་ཡིན་ན། ཚོགས་འདུ་ཚོགས་མ་ཐུབ་པ་ཡིན་ན་ཡང་ཚོགས་འདུའི་ནང་ལ་ག་རེ་བྱེད་དགོས་ཡ་དེ་གས་དེ་ང་ཚོ་འཐུས་ཤོར་མེད་པའི་ཐོག་ནས་ང་ཚོ་བྱེད་ཐུབ་པ་བྱེད་ཀྱི་ཡིན་ཅེས་ལབ་དགོས་རེད་ད། དཔེར་ན་དེང་སང་འདྲ་བོ་ཡིན་ན་ད་མི་མང་པོ་ཅིག་work from home ལབ་དུས་ནང་ནས་ལས་ཀ་བྱེད་ཤག་ནང་ལ་བསྡད་ནས་ལས་ཀ་བྱེད་ཤག་ད་རྒྱ་གར་ལ་འདུག་བ། ཕྱི་རྒྱལ་ལ་མང་པོ་འདུག་བ། ད་ལས་ཁུངས་ལས་བྱེད་མང་པོ་ཞིག་ལས་ཁུངས་ལ་དངོས་སུ་བཅར་མི་དགོས་པ་བྱས་ནང་ལ་བསྡད་ནས་དྲ་ཐོག་སྒང་ནས་ཚང་མ་ལས་ཀ་བྱེད་འགྲོ་འདུག་དེ་ནང་བཞིན་བྱས་ད་ང་ཚོའི་སྤྱི་འཐུས་ཚོ་ཡིན་པ་ཡིན་ན་ཡང་། སྤྱི་འཐུས་ཚོགས་མ་ཐུབ་པ་ཡིན་ན་སོ་སོ་ནང་ལ་བསྡད་ནས་དྲི་བ་དེ་ཡིག་ཐོག་ནས་ཕར་ཕུལ་དེ་འདྲ་ཚང་མ་གང་ལྟར་ད་བྱེད་ཐུབ་པ་བྱེད་ཀྱི་ཡིན་ཅེས་གསར་འགོད་གསལ་བསྒྲགས་དེ་གནང་ཡོད་རེད། ད་ཚེས་པ་17ཉིན་མོ་གསར་འགོད་གསལ་བསྒྲགས་གནང་ཚར་བའི་རྗེས་ལ་ཨ་ནི་ཚེས་པ་21ཉིན་མོ་དེ་ལ་ད་17 18 19 20ཉི་མ་གསུམ་གྱི་རྗེས་ལ་ཡ་ད་ཁྲིམས་ཞིབ་ཁང་གི་ངོས་ནས་ཨ་ནི་ང་ཚོའི་གི་ག་ལབ་དགོས་རེད། སྤྱི་འཐུས་ཚོ་ལ་ད་བཀའ་ཞིག་བཏང་ཡོད་རེད། བཀའ་དེ་ག་རེ་རེད་ཞུས་པ་ཡིན་ན་ཁྱེད་རང་ཚོ་གིས་དེ་འདྲའི་ཚོགས་འདུ་ཕྱིར་འཐེན་བྱས་པ་འདི་ད་དོན་ཚན་40དང་། སྤྱི་འཐུས་དོན་ཚན་40དང་འགལ་འགྲོ་གི་འདུག་ཅེས་གསུངས་པ་རེད་ད། དོན་ཚན་40དང་འགལ་འགྲོ་ད་འདིར་ད་རྣམ་པ་ཚོ་མཁྱེན་དགོས་ཡ་ཅིག་ལ། སྤྱི་འཐུས་དང་ད་ཁྲིམས་ཞིབ་ཁང་བར་གཉིས་ཐུག་ར་རྣམ་པ་ཐུག་ར་ད་ཐུག་དུས་ག་ལ་ལབ་ཡ་ཞིག་དགོས་ར། ཐུག་དུས་ཐུག་ཡས་འདི་ད་སྤྱི་འཐུས་ཀྱིས་ཐུག་རྒྱུ་མ་རེད་ད། ཐུག་ཡས་འདི་ཁྲིམས་ཞིབ་ཁང་གིས་མར་སྤྱི་འཐུས་ལ་མར་ད་རྙོག་དྲ་དགོས་ང་ཚོ་ད་རྙོག་དྲ་བསླངས་པ་ལབ་ཀྱི་ར། རྙོག་དྲ་བསླངས་མཁན་དེ་སུ་རེད་ཞུས་པ་ཡིན་ན་ཁྲིམས་ཞིབ་ཁང་དང་ཁྲིམས་ཞིབ་ཁང་གིས་སྤྱི་འཐུས་ལྷན་ཚོགས་ལ་ཡང་རྙོག་དྲ་བཙུགས་པ་ད་ཁ་མཆུ་ནང་བཞིན་བཙུགས་པ་རེད་བ། ཁོང་ཚོ་གིས་འདི་བཙུགས་པ་རེད། ད་འདི་བཙུགས་པ་ཡིན་དུས་ཁྲིམས་ཞིབ་ཁང་གིས་སྤྱི་འཐུས་ལྷན་ཚོགས་ལ་རྙོག་དྲ་བཙུགས་དུས་སྐབས་ལ་གང་བཤད་རྒྱུ་རྙོག་དྲ་ཅིག་དགོས་ཀྱི་རེད་བ། གང་བཤད་རྒྱུ་རྙོག་དྲ་འདི་གཅིག་བྱས། རྙོག་དྲ་འདི་མཉམ་དུ་ལ་ག་རེ་དགོས་ཟེར་ན་དེ་འདྲའི་རྙོག་དྲ་འདི་རྙོག་དྲ་ཆགས་ཡོང་གི་འདུག་རྙོག་དྲ་ག་རེ་བྱས་ནས་ཆགས་ཀྱི་ལབ་ན། ཁྱེད་རང་ཚོའི་གི་ལས་ཀ་འདི་ཨ་ནི་བཅའ་ཁྲིམས་ཀྱི་དོན་ཚན་དེ་འདྲ་ཞིག་དང་འགལ་འགྲོ་གི་འདུག་འདི་བྱས་པ་ཡིན་ན་ཨ་ནི་འདི་འགྲིག་གི་མི་འདུག་ཟེར་རྙོག་དྲ་དགོས་རེད་བ། སོང་ཙང་ད་བཅའ་ཁྲིམས་ཀྱི་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ག་རེ་དགོས་ཀྱི་རེད་ཟེར་ན་སྤྱི་འཐུས་ལྷན་ཚོགས་ཀྱིས་ཁྱེད་རང་ཚོ་གི་ལས་ཀ་བྱེད་སྟངས་འདི་བཅའ་ཁྲིམས་དང་འགལ་བཞག་ལ་རྙོག་དྲ་བཙུགས་ཡོད་རེད་མ། ང་ཚོ་ཕ་གིའི་མི་མང་དཀྱུས་མ་གི་རྙོག་དྲ་བཙུགས་པ་ནང་བཞིན་གྱི་ཁྱོད་ངའི་ཨ་མ་ལ་རྡུང་བྱས་པ་ཕ་ལ་རྡུང་བྱས་སྤུན་ཀྱག་ལ་ཉེས་ཚ་དེ་འདྲ་བཤད་ས་གང་ཡོད་མ་རེད་བ། ད་ཁོང་ཚོ་རྙོག་དྲ་བསླངས་དུས་ཕར་ཚུར་ཁྲིམས་དང་ཁྲིམས་གཏུགས་ནས་རྙོག་དྲ་ད་རྙོག་དྲ་མ་སོང་ད་རྩོད་རྙོག་རྩོད་པ་བྱུང་གི་ཡོད་རེད། རྩོད་པ་ཡོང་གི་ཡོད་དུས་ད་ཆེས་མཐོའི་ཁྲིམས་ཞིབ་ཁང་གིས་རྩོད་པ་བཙུགས་པའི་སྐབས་སུ་ཡང་ ང་ཚོ་རྩོད་པ་བཙུགས་དུས་ག་ཚོད་དོན་ཚན་གཅིག་དེ་འགལ་དགོས། ད་དཔེར་ན་ང་ཚོ་རྩ་བ་དེ་དང་འགལ་སོང་ཟེར། ད་དཔེ་ཆ་བ་ཚོ་མཁྱེན་གྱི་རེད། དཔེ་ཆ་བ་ཚོ་ཡིན་ན་རྟགས་གསལ་བཏང་དུས་ཁྱེད་རང་འདི་རྩ་བ་དེ་དང་འགལ་སོང་ཟེར་ཞུ། དེ་ནང་བཞིན་གྱི་ཁྲིམས་ཞིབ་ཁང་གིས་ཁོང་ཚོར་ག་རེ་ལབ་ཡོད་ཞེ་ན། ཁྱེད་རང་ཚོ་གི་ལས་ཀ་བྱེད་སྟངས་འདི་བཅའ་ཁྲིམས་དོན་ཚན་40་དང་འགལ་སོང་ཨ་ཅེས་དེ་འདྲས་ཅིག་གསུངས་ཡོད། རྣམ་པ་ཚོ་མཁྱེན་གྱི་འདུག་དེ་ཡིན་པ་དེ་གི་ཡིན་པ་དེ་དཔང་རྟགས་ག་རེ་ཡོད་རེད་ཞུས་པ་ཡིན་ན། འདི་དེབ་འདི་ནང་དེ་ཡིག་ཆ་39་དང་འབྲེལ་དེབ་དེ་རེད། འདི་ནང་ལ་གསལ་པོ་བྲིས་ཡོད་རེད། ད་ལྟ་འདི་ལ་ཡོད་རེད། ད་ལྟ་ཆེས་མཐོའི་ཁྲིམས་ཞིབ་ཁང་གི་དྭགས་པོ་བསོད་ནམས་ནོར་བུ་ཁོ་རང་གིས་ར། ཁོ་རང་གིས་ག་རེ་བཤད་འདུག་ཞུས་པ་ཡིན་ན། ང་ཚོས་ད་ལྟ་ཞུ་རྒྱུ་དེ་བཅའ་ཁྲིམས་དོན་ཚན་ལེའུ་40་ཐམ་པ་དེ་དང་འགལ་འགྲོ་ཡི་འདུག་དེ་མིན་པའི་གྲོས་ཚོགས་ཀྱིས་ཐག་གཅོད་གནང་བ་ཐེ་གཏོགས་བྱས་མེད། ལག་པ་གང་ཡང་ཆགས་མེད། དེ་གསལ་པོ་ཞེ་པོ་ཞིག་ཞུ་རྒྱུ་ཡིན་ཟེར་རོ། དེ་ཡིན་ཙང་ང་ཚོའི་ངོས་ནས་བཅའ་ཁྲིམས་དོན་ཚན་ལེའུ་40་དང་འགལ་འགྲོ་ཡི་འདུག་དེ་ལ་དཔག་པའི་རྣམ་པ་དང་ཕྱག་ལས་གནང་མ་ཐུབ་པ་གང་ཡང་མི་འདུག་ཅེས། ད་གང་ལྟར་ཁོང་ཚོས་ཀྱི་བཤད་དེ་འདིར་ད་ཁྱེད་རང་ཚོ་སྤྱི་འཐུས་ལྷན་ཚོགས་ངོས་ནས་དོན་ཚན་40་དང་འགལ་འགྲོ་གི་འདུག་ད་ཟེར་རོ། ད་དོན་ཚན་40་དང་འགལ་འགྲོ་གི་ཡོད་པ་ཡིན་ན། ད་འདི་སྐོར་ལ་དཔེར་ན་སྤྱི་འཐུས་ལྷན་ཚོགས་ཀྱི་དཔེར་ན་ཁྲིམས་ཞིབ་ཁང་གིས་སྤྱི་འཐུས་ལྷན་ཚོགས་ལ་ག་རེ་ལབ་དགོས་ལབ་པ་ཡིན་ན། ཁྱེད་རང་ཚོ་དོན་ཚན་40་དང་འགལ་འགྲོ་གི་འདུག་ད་ཟེར་ལབ་དགོས་རེད། སྤྱི་འཐུས་ལྷན་ཚོགས་ཀྱིས་ལབ་ཡ་ལ་ཁྱེད་རང་གིས་ང་ལ་ཁ་མཆུ་དེ་བཙུགས་པ་ཡིན་ན། ཁྱེད་རང་ལ་དང་པོ་ཁ་མཆུ་བཙུགས་ཡས་ཀྱི་ཁྱེད་རང་ལ་ཐོབ་ཐང་ག་རེ་ཡོད་ང་ཚོ་ལབ་ཡ་ར། དཔེར་ན་ང་དང་འབྲེལ་བ་མེད་རྒྱུ་ཁྱོད་ནི་འབྲེལ་བ་མེད་རྒྱུ་ཅིག་མིན་ང་ལ་ལབ་པ་ཡིན་ན་ངེད་ཀྱིས་ཁྱོད་ལབ་ཡ་ར། ཁྱོད་ང་ལ་ལབ་ཡས་ཐོབ་ཐང་ག་རེ་ཡོད་ལབ་ཡ་བྱས་ང་ཚོ་ནང་གི་ཕལ་སྐད་ནང་དེ་བཤད་ཀྱི་རེད། སོང་ཙང་འདི་ད་འདི་ཕ་གི་འདི་དྲི་ག་འགྲོ་དུས་ད་ཁོ་ཚོས་ག་རེ་ལབ་པ་ཟེར་ན་ད། ཆེས་མཐོའི་ཁྲིམས་ཞིབ་ཀྱིས་ག་རེ་ལབ་པ་ཟེར་ན། ང་ཚོས་ཁྱེད་རང་ཚོ་ལ་ལག་པ་བྱས་ཡས་དབང་ཆ་དེ་ཡོད་ད། དེའི་མིང་ལ་སུ་མོ་ཊོ་ཟེར་གྱི་རེད་ལབ་པ་ད། སུ་མོ་ཊོ་སྐད་གྲགས་ཆེན་པོ་དེ་བཙན་བྱོལ་བོད་པའི་སྤྱི་ཚོགས་ནང་ཆགས་ཡས་དེ་སུ་མོ་ཊོ་ཟེར། ད་ང་ཚོས་ཁྱེད་རང་ལ་ལག་པ་བྱས་ཡས་དབང་ཆ་དེ་ག་པར་ཡོད་རེད་ལབ་པ་ཡིན་ན། བཅའ་ཁྲིམས་ནང་ལ། བཅའ་ཁྲིམས་ཟེར་ན་ད་ཁྲིམས་སྒྲིག་ནང་ལ་ཡོད་རེད་ད། ཁྲིམས་སྒྲིག་དེ་མིང་ལ་ག་རེ་ལབ་ན། སུ་མོ་ཊོ་ཟེར། ང་ཚོས་སུ་མོ་ཊོ་བེད་སྤྱོད་བྱེད་ཀྱི་ཡོད་ཟེར་བ། ད་སུ་མོ་ཊོ་ཟེར་དུས་བོད་སྐད་ནང་ལ་བསྒྱུར་བ་ཡིན་ན་ཁྲིམས་ཀྱི་ངོ་ཤེས་ཟེར་ནས་བསྒྱུར་བཞག་འདུག་དེ་རོ། དོན་དག་རྡོག་རྡོག་ག་རེ་བཤད་ཀྱི་ཡོད་རེད་ཞུས་པ་ཡིན་ན། མ་ནས་ཡ་མི་གཅིག་གིས་ཁྱེད་རང་ལ་རེ་བ་འབོད་སྐུལ་དེ་འདྲ་གང་ཡང་མ་བྱས་པ་ཡིན་ན། ཁྱེད་རང་ལ་སོ་སོ་དབང་ཆ་སྤྲད་བྱས་བྱེད་དོ་བྱས་ཀྱི་ད་དབང་ཆ་བྱས་ན་དེ་འདྲ་ཅིག་ལ་སུ་མོ་ཊོ་ཟེར་བ། ད་སོང་ཙང་ཁྲིམས་ཞིབ་ཁང་གིས་ག་རེ་ལབ་པ་ཟེར་བ་ཡིན་ན། ང་ཚོས་ཁྱེད་རང་ལ་བྱེད་དོ་བྱས་ཀྱི་དབང་ཆ་དེ་ཡོད། འདི་ག་རེ་འདིའི་མིང་ལ་སུ་མོ་ཊོ་ལབ་ཀྱི་ཡོད་ལབ་པ་རེད། ང་ཚོས་སུ་མོ་ཊོ་དེ་འཁྱེར་བྱས་ནས་ཁྱེད་རང་ལ་སྤྱི་འཐུས་ལྷན་ཚོགས་ཁྱེད་རང་ཚོ་ལ་ང་ཚོས་ཁ་མཆུ་བཙུགས་ཀྱི་ཡོད་རེད་བ། ཁ་མཆུ་བཙུགས་ཀྱི་ཡོད་ལབ་པ། ད་ཁ་མཆུ་བཙུགས་ན་སྤྱི་འཐུས་ལྷན་ཚོགས་ལ་ང་ཚོས་ཁྱེད་ཚོ་ཁྱོད་ང་ལ་ཁ་མཆུ་བཙུགས་པ་ང་ཚོ་ག་རེ་དང་འགལ་བཞག་ལབ་དུས་ག་ལ་ཆེས་མཐོའི་ཁྲིམས་ཞིབ་ཀྱིས་ག་རེ་ལབ་ཀྱི་ཡོད་ཞུས་པ་ཡིན་ན། ཁྱེད་རང་དོན་ཚན་40་དང་འགལ་འགྲོ་གི་འདུག་ཅེས་འདི་ལབ་ཀྱི་ཡོད་ད། ད་སྤྱི་འཐུས་ལྷན་ཚོགས་ཀྱིས་ག་རེ་ལབ་ཀྱི་ཡོད་ཟེར་ན། དང་པོ་ཉིད་ལ་ང་ཚོས་གལ་སྐུ་ཅིག་འགལ་མེད་གཅིག་བྱས། གཉིས་དེ་ག་རེ་ལབ་ཀྱི་ཡོད་ཟེར་ན། ཁྱེད་རང་ཚོ་གིས་ང་ཚོ་ལ་ལག་པ་འཆང་ཡག་གི་དབང་ཆ་ཁོ་རང་ཡོད་མ་རེད་ད་ཅེས་མགོ་བསྡུ་བཙུགས་ཀྱི་ཡོད་རེད་ད་རོ། ད་འདི་ལབ་ཡིན་དུས་ཆེས་མཐོའི་ཁྲིམས་ཞིབ་ཁང་གིས་ག་རེ་ལབ་ཀྱི་ཡོད་ཞུས་པ་ཡིན་ན། ང་ཚོས་ཁྱེད་རང་ཚོ་ལ་ལག་པ་འཆང་ཡག་དབང་ཆ་ཡོད་རེད་ད། དེ་ག་པ་ལ་ཡོད་ལབ་པ་ན་སུ་མོ་ཊོ་ལབ་ཡག་ཅིག་ཡོད་རེད། ཁྲིམས་ཀྱི་ད་སྤྱི་དམངས་གཏུག་བཤེར་ནང་ལ་ཡོད་རེད། དེ་ཨ་ནི་ང་ཚོ་གིས་བེད་སྤྱོད་བྱེད། ད་དེ་ནས་ད་རྩོད་པ་ག་པར་ཡོང་གི་ཡོད་སོང་ད། སྤྱི་དམངས་གཏུག་བཤེར་ལབ་ཡག་དེ་ཏག་ཏག་བསྡད་ཀྱི་ཡོད་མེད། ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་གིས། ཆེས་མཐོའི་ཁྲིམས་ཞིབ་ཁང་ད་ཁོ་རང་ཁོ་རང་ལབ་ར་ང་ལ་དབང་ཆ་ཡོད་ལབ་ཚར་རོ། ད་སྤྱི་འཐུས་ག་ལ་ཁྱེད་རང་ལ་དབང་ཆ་ཡོད་མ་རེད་ད། ཁྱེད་རང་གིས་མི་གཞན་པ་ལ་བྱེད་དོ་བྱེད་དབང་ཆ་ཡོད་པ་ཡིན་ན་ཡང་ང་ཚོ་སྤྱི་འཐུས་ལྷན་ཚོགས་ལ་ཁྱེད་རང་གི་ལག་པ་བྱེད་དབང་ཆ་ཡོད་མ་རེད་ད་ཟེར་ན་གཞི་ནས་ད་རྙོག་དྲ་འདུག་འགོ་བཙུགས་དགོས་རེད་ད། མ་ཟེར་མཁན་གྱི་ད་འདུག་འགོ་བཙུགས་དགོས་ད། རྙོག་དྲ་འགོ་བཙུགས་སྟངས་དེ་རེད། ད་ཆེས་མཐོའི་ཁྲིམས་ཞིབ་ཁང་གིས་ག་རེ་ལབ་ཟེར་ན་དོན་ཚན་40་ཐམ་པ་དེ་དང་འགལ་འགྲོ་གི་འདུག་ཅེས་གསུང་གི་ཡོད་རེད་ད། རོ་རྣམ་པ་ཚོ། ད་དོན་ཚན་40་ཐམ་པ་དང་འགལ་འགྲོ་གི་འདུག་གསུང་དུས་སྒང་ལ་ཡ། ད་དོན་ཚན་40་ཐམ་པ་དེ་ག་རེ་རེད། ད་ང་ཚོ་དོགས་པ་ཟ་ཡ་དོན་ཚན་40་ཐམ་པ་དེ་ག་རེ་རེད་ལབ་ཀྱི་ལ། ད་དོན་ཚན་40་ཐམ་པ་རྣམ་པ་ཚོ་བཙན་བྱོལ་མིའི་བཅའ་ཁྲིམས་ཀྱི་དེབ་ནང་ལ་ག་རེ་ཡོད་རེད་ཞུས་པ་ཡིན་ན། སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུ་བྱས་ཡོད་རེད། འཆར་ཅན་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུའི་ཚོགས་རྫས་དང་དུས་ཡུན་ས་གནས་བཅས་སྤྱི་འཐུས་རྒྱུན་ལས་དང་གོ་བསྡུར་ཐོག་སྤྱི་འཐུས་ལྷན་ཚོགས། སྤྱི་འཐུས་ཚོགས་གཙོ་ལྷན་རྒྱས་ཀྱིས་གཏན་ལ་ཕབ་པ་ལྟར་ཚོགས་དྲུང་ལས་ཁུངས་ནས་སྤྱི་འཐུས་སོ་སོར་ཚོགས་ཁོངས་བརྡ་ཁྱབ་གཏང་རྒྱུ་དང་ཚོགས་འདུ་སྔོན་མ་གྲོལ་བ་ནས་ཟླ་བ་6་ནང་ཚུན་ཚོགས་འདུ་རྗེས་མ། ད་གང་ལྟར་ཟླ་བ་6་ནང་ལ་ཚོགས་འདུ་ཚོགས་དགོས་ཡོད་ཟེར་ཞུས་ད་དེ་ཡོད་ར། དེ་ཁྲིམས་ཡོད། དེ་ཁྲིམས་དེ་ག་པ་ལ་ཡོད་ལབ་ན་ཡང་སྤྱི་འཐུས་ལྷན་ཚོགས་ཁོ་རང་ཚོ་གི་ཁྲིམས་རེད་ད། ཡང་ཟླ་བ་6་ནང་ཚོགས་དགོས་ཡོད་ཟེར་ཁྲིམས་ཡོད། ད་འོ་འདི་ལབ་པ་ད་དྭགས་པོ་བསོད་ནམས་ནོར་བུ་ད་ཁོང་ཚོས་ག་རེ་ལབ་པ་ལབ་ན། དོན་ཚན་40་ནང་ལ་ཟླ་བ་6་ནང་ལ་ཚོགས་འདུ་ཚོགས་དགོས་ཟེར་ཞིག་འདུག་ད། འདི་ཁྱེད་རང་ཚོ་གིས་ད་ལྟའི་ཚོགས་འདུ་དེ་མ་ཚོགས་པ་ཡིན་ན། དེ་དང་འགལ་འགྲོ་གི་འདུག་ཟེར་ནས་འདི་ལབ་དགོས། རྣམ་པ་ཚོ་མཁྱེན་གྱི་འདུག་ད་འདི་རྣམ་པ་ཚོ་མཁྱེན་དགོས་ཡ་ཅིག་ག་རེ་ཟེར་ན། ང་ཚོ་བཙན་བྱོལ་བོད་པ་ཡིན། བཙན་བྱོལ་བོད་མིའི་སྤྱི་ཚོགས་ཡིན་ན། ལོ་གཅིག་ལ་ཚོགས་འདུ་ཐེངས་མ་གཉིས་རེད་བ། སྤྱི་ཟླ་3་པ་ནང་ལ་སྔོན་རྩིས་དང་སྤྱི་ཟླ་9་པ་ཅིག་ལ་ལས་བསྡོམས་ཟེར་གཉིས་ཚོགས་པ། ད་རྒྱ་གར་འགྲོ་བའི་ནམ་རྒྱུན་གསུམ་འགྲོ་ཚོགས་པ་ར། ཁོང་ཚོ་ཡིན་ན་གཅིག་པ་རེད། བ་ཇེཊ་སེ་ཤན་ལ་སྤྱི་ཟླ་2་པ་ནང་སྔོན་རྩིས་བྱས། དེ་ནས་ཁ་སང་ཅིག་ཚོགས་སོང་། མོན་སུན་སེ་ཤན་ལ་ཆར་དུས་ཀྱི་གྲོས་ཚོགས་ཅིག་ཚོགས་ཀྱི་རེད། ད་དེ་ནས་དགུན་ཁ་ཝིན་ཊར་སེ་ཤན་ལ་ཅིག་ཚོགས་ཀྱི་རེད་ཡ། མཚམས་མཚམས་བཞི་དང་མང་ཤོས་ཁོང་ཚོ་གསུམ་ཚོགས་ཀྱི་རེད། འདི་རྣམ་པ་ཚོ་མཁྱེན་དགོས་གཅིག་དེ་ད། ད་སུ་མོ་ཊོ་དང་འདི་བར་ད། ད་འདི་ལབ་དུས་ག་རེ་ཆགས་ཀྱི་ཡོད་རེད་ཞུས་པ་ཡིན་ན། ད་སྤྱི་འཐུས་ལྷན་ཚོགས་ཀྱིས་ག་རེ་ལབ་ཀྱི་ཡོད་རེད་ཡ། ཁྱེད་རང་ཚོ་ང་ལ་དོན་ཚན་48་ཞེས་ལབ་ཀྱི་ཡོད་རེད་ཟེར། ཡིན་པ་ཡིན་ན་ཡང་ཁྱེད་རང་ཚོ་གིས་ང་ཚོ་ལ་ཇུས་གཏོགས་བྱེད་ཀྱི་དབང་ཆ་རྩ་བ་ཉིད་ནས་ཡོད་མ་རེད་ད་ཅེས་ལབ་ཀྱི་ཡོད་རེད། རྣམ་པ་ཚོ་མཁྱེན་གྱི་འདུག་དེ་འདི་ན་ཡོད་རེད། ད་འདི་རེད། བཅའ་ཁྲིམས་དོན་ཚན་58པ་ཟེར་ཞུ་རྣམ་པ་ཚོ། ད་སྤྱི་འཐུས་ལྷན་ཚོགས་ཀྱི་ཁྲིམས་ཞིབ་ཁང་ཕར་ལབ་ཡ་དེ་ལ་རེད་བ། ག་ལབ་པ་ད་བཅའ་ཁྲིམས་དོན་ཚན་58པ་དྲང་གི་ཡོད་རེད། བཅའ་ཁྲིམས་58ནང་ག་རེ་ཡོད་ཟེར་ན། སྤྱི་འཐུས་ལྷན་ཚོགས་ཀྱི་ལས་དོན་ལ་ཁྲིམས་ཞིབ་རྩད་ཆོག་མི་ཆོག་དང་པོ་དེ་ལ་ག་རེ། སྤྱི་འཐུས་ལྷན་ཚོགས་ཀྱི་ལས་དོན་གང་ཞིག་སྤྱི་འཐུས་ལྷན་ཚོགས་ཀྱི་ལས་དོན་གང་ཞིག་མཚན་ལྡན་ཡིན་མིན་དང་། ཐག་གཅོད་བྱེད་ཕྱོགས། ལྷན་ཚོགས་ཀྱི་སྒྲིག་གཞི་དང་མཐུན་མིན་ལ་བསྙད་དེ་ཁྲིམས་ཞིབ་ཁང་ནས་རྩད་གཅོད་མི་ཆོག་ད་འདི་གསལ་པོ་ཞེ་པོ་ཅིག་རྣམ་པ་ཚོ་མཁྱེན་གྱི་འདུག་ཡི་གེ་ཁྲིམས་དེ་གསལ་པོ་ཞེ་པོ། ད་འདི་ནང་ལ་ག་རེ་ཡོད་ཟེར་ན། སྤྱི་འཐུས་ལྷན་ཚོགས་ཀྱི་ལས་དོན་གང་ཞིག་མཚན་ལྡན་ཡིན་དང་མིན་དང་། ཨ་ནི་ཅིག་སྤྱི་འཐུས་ལྷན་ཚོགས་ཀྱི་ཐག་གཅོད་བྱེད་ཕྱོགས་དང་། དེ་འདྲའི་ལ་ཨ་ནི་ད་མིང་འདྲ་མི་འདྲ་བཏགས་བྱས་ཁྲིམས་ཞིབ་ཁང་གིས་ཇུས་གཏོགས་བྱེད་ཆོག་གི་མ་རེད་ཟེར་ནས་གསལ་པོ་ཞེ་པོ་ཅིག་ཡོད་རེད། རྣམ་པ་ཚོ་མཁྱེན་གྱི་འདུག་བསྙད་དེ་ཁྲིམས་ཞིབ་ཁང་ནས་རྩད་གཅོད་མི་ཆོག་ཟེར་ནས་ཚིག་སྐོར་ཡོད་རེད། ད་མི་ཆོག་ཟེར་ནས་གསལ་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་དེ་ཙམ་མ་ཡིན་པ་གཉིས་པ་དེ་ལྷན་ཚོགས་ཀྱི་འགྲོ་ལུགས་དང་སྒྲིག་གཞི་བཟོ་འགོད་བཅས་ཀྱི་ཆེད་བཅའ་ཁྲིམས་དེ་ཡི་ཐོག་ནས་སྤྲད་པའི་དབང་ཚད་ལག་བསྟར་བྱེད་ཕྱོགས་ལ་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་མི་སུ་ཡང་ཁྲིམས་ཞིབ་ཁང་གང་གི་ཁྱབ་ཁོངས་སུ་མེད། གསལ་པོ་ཞིག་སོང་ཙང་འདི་སོང་ཙང་གནད་འགག་ག་པར་ཐུག་གི་ལབ་ན། སྔོན་མ་རྣམ་པ་ཚོ་མཁྱེན་གྱི་རེད། ང་རང་ཚོ་ད་ལྟ་འདི་ག་རེ་འདི་བདམས་ཐོན་སྲིད་སྐྱོང་སྤྱི་འཐུས་ཚོགས་གཙོ་ཡིན་པའི་སྐབས་སུ་གྲོས་ཚོགས་ནང་ལ་ཡ་མི་གསོད་ལག་དམར་མང་པོ་བྱུང་དུས་སྤེན་པ་ཚེ་རིང་གིས་ལན་ག་རེ་རྒྱག་དགོས་བྱུང་། ཕོ་ཁྱོ་ག་ཡིན་ན་ཕྱི་ལོགས་ལ་བཤད་ག་ཤོག་དང་ཟེར་ལབ་ཀྱི་འདུག་འདི་ག་རེ་བྱས་ནས་ལབ་པ་རྣམ་པ་ཚོ་མཁྱེན་གྱི་འདུག་སྤྱི་འཐུས་ལྷན་ཚོགས་ནང་ལ་བཤད་བཞག་པ་ཚོ་ཁྲིམས་ཞིབ་ཁང་ཇུས་གཏོགས་བྱེད་ཆོག་གི་ཡོད་མ་རེད། འདི་རེད། རྒྱ་གར་གྲོས་ཚོགས་ནང་ལ་ཡིན་ན་ད་ག་རང་རེད། རྣམ་པ་ཚོ་གཟིགས་དང་ར། རྒྱ་གར་གྲོས་ཚོགས་ནང་ལ། གྲོས་ཚོགས་ནང་ལོགས་ཁོ་རང་ལ་མོ་དི་ལ་ག་རེ་ལབ་པ་ཡིན་ནའི་དེ་ཁྲིམས་ཁང་ལ་འགྲོ་གི་མ་རེད། ཁྲིམས་ཁང་གི་ཕྱི་ལོགས་ལ་ཨ་ནི་ད་ཀོང་རེས་ཀྱིས་མོ་དི་ལ་ལབ་པ་ཡིན་ན་རེད། ཡང་མོ་དི་གིས་ད་BJPགིས་ཀོང་རེས་ལབ་པ་ཡིན་ན་ཚིག་མཐོ་དམན་ག་རེ་ལབ་པ་ཡིན་ན་ད་ཁྲིམས་ཁང་ཁྲིད་འགྲོ་གི་འདུག་ད་གྲོས་ཚོགས་ཁོ་རང་ནང་ལ་ཁྲིམས་ཁང་འགྲོ་ཆོག་གི་མ་རེད། མཁྱེན་གྱི་འདུག་སོང་ཙང་ད་འདི་ལ། སོང་ཙང་འདི་ཚོ་ཐོག་ནས་སྤྱི་འཐུས་ལྷན་ཚོགས་ག་རེ་བཤད་དགོས་ཞུས་པ་ནི་འདི་གཅིག་དྲང་དགོས། འདི་གཅིག་རེད་བ། འདི་གཅིག་རེད། སྤྱི་འཐུས་ལྷན་ཚོགས་ཀྱིས་གཅིག་འདི་ལབ་དགོས། རྩད་གཅོད་བྱེད་ཆོག་གི་མ་རེད་ཟེར་ཡོད་རེད། གཅིག་འདི་རེད། ད་སྤྱི་འཐུས་ལྷན་ཚོགས་ཀྱིས་གཅིག་ག་རེ་ལབ་དགོས་ཞུས་པ་ཡིན་ན། ཁྲིམས་ཞིབ་ཁང་གི་དབང་ཆ་ཟེར་ཞུས་ར། རྣམ་པ་ཚོ་ང་ཚོ་ཁྲིམས་ཞིབ་ཁང་ག་རེ་བྱས་ནས་བཙུགས་རེད། ཁྲིམས་ཞིབ་ཁང་གི་དབང་ཆ་ག་རེ་ཡོད་རེད། ཁྲིམས་ཞིབ་ཁང་ད་ཁྲིམས་ཞིབ་ཁང་ཟེར་ན་རྙོག་དྲ་ཐག་གཅོད་ས་ཞིག་རེད་བ། དེ་ལ་རྙོག་དྲ་ག་འདྲས་ཅིག་ལ་ཁོང་ཚོས་ལག་པ་འཆང་ཆོག་གི་ཡོད་མ་རེད་ཟེར་ས་མཚམས་ཡོད་རེད་བ། དེ་ན་དེ་འདྲའི་ཆེ་དེ་ང་ཚོའི་གི་བཅའ་ཁྲིམས་ནང་ལ་དེབ་དོན་ཚན་66པ་ནང་ལ་ཁྲིམས་ཞིབ་ཁང་གི་དབང་ཚད་ཟེར་ཅིག་དབང་ཚད་དབང་ཆ། དེ་ནང་ལ་ག་རེ་ཡོད་ཟེར་ན། ཆེས་མཐོའི་ཁྲིམས་ཞིབ་ཁང་ནི་བཙན་བྱོལ་བོད་མི་སྤྱི་སྒེར་ཡོངས་ཀྱི་མཐར་ཐུག་གི་ཞུ་གཏུག་བྱ་ཡུལ་ཁྲིམས་ཞིབ་ཁང་དང་བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་འཛིན་གོང་ན་མེད་པ་དེ་ཡིན། ད་ག་ད་མཐར་ཐུག་གི་ཞུ་གཏུག་བྱེད་ས། ཞུ་གཏུག་བྱེད་ས་གོང་ན་མེད་པ་དེ་ཁྲིམས་ཞིབ་ཁང་རེད་ལབ། ཡིན་ནའི་ད་ལྟ་སྤྱི་འཐུས་དང་ཁྲིམས་ཞིབ་ཁང་ཁོ་རང་ཚོ་རྙོག་དྲ་དེ་ཞུ་གཏུག་བྱེད་མཁན་སུ་གང་ཡོད་མ་རེད་བ། ད་དཔེར་ན་ང་འདྲ་བོ་ཅིག་གིས་སྤྱི་འཐུས་ལྷན་ཚོགས་ལ་རྙོག་དྲ་ཅིག་བཙུགས། སྤྱི་འཐུས་ལྷན་ཚོགས་ཁས་མ་ལེན་པ་ཡིན་ན་ཨ་ནི་ངའི་གི་ད་ཁ་མཆུ་དེ་འཁྱེར་བྱས་ཁྲིམས་ཞིབ་ཁང་ལ་གཏུགས་པ་ཡིན་ན་ད་དེ་ཏག་ཏག་ཆགས་ཀྱི་ཡོད་རེད། ཞུ་གཏུག་ངའི་གི་ཞུ་གཏུག་བྱས་ར་ཏག་ཏག་ཡིན་ན། ད་ལྟ་དེ་ཁྲིམས་ཞིབ་ཁང་དང་སྤྱི་འཐུས་ལྷན་ཚོགས། ཁྲིམས་ཞིབ་ཁང་ཁོ་རང་ཚོ་གི་ཕར་སྤྱི་འཐུས་ལྷན་ཚོགས་ལ་ལབ་ཡིན་དུས་ཁྲིམས་ཞིབ་ཁང་གི་དབང་ཚད་ནང་ལ་ཚུད་ཀྱི་ཡོད་མ། ཁྲིམས་ཞིབ་ཁང་གི་དབང་ཚད་ནང་ག་རེ་ཡོད་ཟེར་ན། ཁྲིམས་ཞིབ་ཁང་ཟེར་མཁན་དེ་མི་གཞན་པ་ཅིག་གིས་ཞུ་གཏུག་དེ་འདྲ་བྱེད་ས་དེ་རེད་མ་གཏོགས་ཁྱེད་རང་གིས་ཕར་ཞུ་གཏུག་བྱེད་ལབ་ཡ་ཡོད་མ་རེད་བ། སོང་ཙང་འདི་སྤྱི་འཐུས་ལྷན་ཚོགས་ཀྱིས་གཅིག་འདི་གསུང་གི་ཡོད། འདི་ཁྱེད་རང་ཚོ་འདི་གཅིག་འགྲིག་གི་མི་འདུག་གསུངས་ད། ད་གལ་སྲིད་ད་ལྟ་བྱས་པ་ཡིན་ན་ཞུ་གཏུག་བྱེད་མཁན་དེ་ཁྲིམས་ཞིབ་པ་ཆགས་ཡ་རེད། ཁྲིམས་ཞིབ་པ་གིས་སྤྱི་འཐུས་ལྷན་ཚོགས་གཏུགས་བཞག་ར། གཏུགས་དུས་ལ་ཞུ་གཏུག་བྱེད་མཁན་དེ་སྤྱི་འཐུས་ལྷན་ཚོགས་རེད། ག་ཚོད་ཁྲིམས་ཞིབ་ཁང་ཆགས་ད། ད་ཁྲིམས་ཞིབ་ཁང་གིས་ཁྲིམས་ཞིབ་ཁང་ཞུ་གཏུག་ཁྲིམས་ཞིབ་ཁང་གིས་སྤྱི་འཐུས་ལྷན་ཚོགས་ཁྲིམས་ལ་གཏུགས་པ་རེད། ཁྲིམས་ལ་སུ་ལ་གཏུགས། གཏུགས་ས་དེ་སུ་ལ་ན། གཏུགས་ས་དེ་ཁོ་རང་ཚོར་གཏུགས་བཞག་ར། སོ་སོར་གཏུགས་བཞག་ར། དེ་ང་ཚོ་ཚིག་གི་འགྲེལ་བཤད་རྒྱག་སྟངས་བྱས་ན་རྣམ་པ་ཚོ་ཏག་ཏག་རྩ་བ་ཡིན་བསྡད་ཀྱི་ཡོད་མ་རེད། ད་གང་ལྟར་འདི་གཅིག་མཁྱེན་དགོས་ཀྱི་རེད། དེ་ན་གཅིག་ག་རེ་ཡོད་ཟེར་ན། བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་ཚིག་དོན་འགྲེལ་བརྗོད་བྱེད་ཕྱོགས་ལ་བརྟེན་པའི་རྩོད་གླེང་ཟེར་ཞོར། མི་ཁ་ཤས་ཀྱིས་ལབ་ཀྱི་འདུག་སྤེན་པ་ཚེ་རིང་གིས་ཁ་སང་བདམས་ཐོན་སྲིད་སྐྱོང་གིས་མཚམས་མཚམས་ལ་ལབ་ཀྱི་འདུག་བཅའ་ཁྲིམས་ཀྱི་འགྲེལ་བཤད་དེ་ཁྲིམས་ཞིབ་ཁང་གིས་རྒྱག་གི་རེད། དེ་སྤྱི་འཐུས་རྒྱག་གི་མ་རེད་ལབ་ཡ་ཞིག་འདུག་སྤྱིར་བཏང་སྐད་ཆ་དང་དངོས་གནས་ཡིན་ན་ད་ལྟའི་གི་ཀེས་ཁ་མཆུ་དེ་ན་ག་རེ་ཆགས་ཀྱི་ཡོད་ལབ་ན། བཅའ་ཁྲིམས་ཀྱི་ཚིག་འགྲེལ་བཤད་རྒྱག་ཡ་ལ་རྩོད་པ་དེ་འདྲ་གང་ཡང་མ་རེད། བཅའ་ཁྲིམས་ཀྱི་ཚིག་འགྲེལ་བཤད་རྒྱག་ཡ་ལ་རྩོད་པ་ཟེར་ན་ག་རེ་ཟེར་ན། མི་གཉིས་བར་ལ་བཅའ་ཁྲིམས་ཀྱི་ཚིག་འགྲེལ་བཤད་རྒྱག་ཡ་ལ་རྩོད་པ་བྱུང་བ་ཡིན་ན། དེའི་སྐབས་སུ་ཐག་གཅོད་སུས་བྱེད་ཀྱི་རེད་ལབ་པ་ཡིན་ན་ཁྲིམས་ཞིབ་ཁང་གིས་བྱེད་ཀྱི་རེད་ཟེར་གྱི་ཡོད་རེད་མ་གཏོགས། ཁྲིམས་ཞིབ་ཁང་ཁོ་རང་འདི་བར་ལ་རྙོག་དྲ་ནང་འཛུལ་བ་ན་འདི་ལབ་གི་མ་རེད་བ། ད་ལྟ་རྩོད་པ་དེ་འདྲ་ཁྱེད་བྱུང་ཡོད་མ་རེད་བ། ད་དཔེར་ན་ང་དང་སྤྱི་འཐུས་ལྷན་ཚོགས་འདྲ་བོ་ཅིག་གིས་ད་དོན་ཚན་གཅིག་ཁྱེད་ཅིག་ངེད་ཀྱིས་འགྲེལ་བཤད་ཅིག་བརྒྱབ། སྤྱི་འཐུས་ལྷན་ཚོགས་ཀྱིས་འགྲེལ་བཤད་ཅིག་བརྒྱབ་པ་ཡིན་ན་ད་ག་རེ་ཆགས་ཟེར་ན་བཅའ་ཁྲིམས་ཀྱི་ཚིག་དོན་འགྲེལ་ཕྱོགས་ལ་བརྟེན་པའི་རྩོད་པ་ལ་ཆགས་ཀྱི་རེད་བ། ག་རེ་ཟེར་ན་བཅའ་ཁྲིམས་ཀྱི་ཚིག་ཅིག་ཁྱེད་ཅིག་ངེད་ཀྱིས་འགྲེལ་བཤད་ཅིག་བརྒྱབ། སྤྱི་འཐུས་ལྷན་ཚོགས་ཀྱིས་འགྲེལ་བཤད་ཅིག་བརྒྱབ་པ་ཡིན་ན་ད་ག་རེ་ཆགས། ད་རྩོད་པ་ཆགས་རེད། དེ་རྩོད་པ་དེ་ད་སུས་ཀྱིས་སེལ་གྱི་རེད་ལབ་པ་ཡིན་ན་ད་ཁྲིམས་ཞིབ་ཁང་གིས་སེལ་གྱི་རེད། དེ་ཁྲིམས་ཞིབ་ཁང་ལ་དབང་ཆ་ཡོད་རེད། དེ་གཅིག་གསུངས་བྱོས། ད་ད་ལྟ་དེ་འདྲའི་མ་རེད་དོ། ཁྲིམས་ཞིབ་ཁང་ཁོ་རང་མར་འཛུལ་བྱས་ལག་པ་འཆང་དེ་འདྲ་བྱེད་ཀྱི་འདུག་དེ་ཡང་རྣམ་པ་ཚོ་དགོངས་པ་བཞེས་དགོས་ཅིག་གསུངས་དང་། སྤྱི་འཐུས་ལྷན་ཚོགས་ཀྱིས་ག་རེ་བཤད་དགོས་ཞུ་བ་ཡིན་ན། དང་པོ་དེ་ལ་སྤྱི་འཐུས་ལྷན་ཚོགས་ཀྱི་ལས་ཀ་ག་རེ་བྱེད་མིན་དེ་ལ་ཁྲིམས་ཞིབ་ཁང་གིས་ཇུས་གཏོགས་བྱེད་དབང་ཆ་ག་རེ་ཡོད་མ་གཅིག་དེ་ཤེས་དགོས། གཉིས་ནས་ཁྲིམས་ཞིབ་ཁང་ཟེར་མཁན་དེ་མང་ཚོགས་ཀྱིས་ཡར་ཞུ་གཏུག་བྱེད་ས་ཅིག་རེད་མ་གཏོགས་ཁྱེད་རང་ཚོ་མར་ཞུ་གཏུག་ནང་འཛུལ་དེ་འདྲ་ལབ་ཀྱི་ཡོད་མ་རེད། གཅིག་དེ་རེད། གཉིས་ནས་ཁྲིམས་ཞིབ་ཁང་ཟེར་ཡས་དེ་བཅའ་ཁྲིམས་ཀྱི་ཚིག་གི་འགྲེལ་བཤད་རྒྱག་སྟངས་ལ་རྩོད་པ་དེ་འདྲ་བྱུང་བའི་སྐབས་སུ་ཐག་དེ་ཁྱེད་རང་ཚོ་གིས་བཅད་ལབ་ཡོད་མ་རེད། རྩོད་པ་ཡང་ཁྱེད་རང་ཚོས་བསླངས། ཐག་ཁྱེད་རང་ཚོས་བཅད་དེ་འདྲ་ཟེར་གྱི་ཡོད་མ་རེད་གསུང་གི་དེ་བདེན་པ་རེད་བ། དཔེར་ན་མི་གཅིག་གིས་ང་ལ་སྐྱོན་བཙུགས་པ་ཡིན་ན་འདི་སྐྱོན་བཙུགས་པ་ཡིན་ན་འདི་གི་རྙོག་དྲ་དེ་ངས་ཐག་གཅོད་ཀྱི་མ་རེད་བ། འདི་རྙོག་དྲ་དེ་མི་གཞན་པ་ཅིག་གང་ཟག་གསུམ་པ་ཞིག་རྩ་ལ་འཁྱེར་འགྲོ་བ་ན་གང་ཟག་གསུམ་པ་དེ་གིས་ཐག་གཅོད་དགོས། ངས་ཐག་བཅད་ན་ང་རང་ཐོབ་པ་ཡིན་པ་རེད་བ། ཡིན་དེ་ང་ཚོ་ད་ཨིན་ཇི་གི་ནང་ལ་ཀོ་མོན་སེན་སི་ལབ་ད་ང་ཚོ་བོད་པའི་ནང་ཞུ་བ་ན་རྒྱུན་ལྡན་གྱི་ཤེས་བྱ་ཅིག་རེད་བ། དེ་ང་ཚོ་ཧ་གོ་གོ་བ་ཅིག་རེད་བ། དེ་ངས་འདིའི་ཐོག་ལ་ང་ཚོ་དག་སྣང་དང་ཙི་ནི་སྐད་ཆ་བཤད་ཀྱི་ཡོད་མ་རེད། ཟུར་པ་སྐད་བཤད་ཀྱི་མེད། སྤྱིར་བཏང་འགྲོ་སྟངས་འདི་འདྲ་ཅིག་རེད་བ། བསྟན་འཛིན་དང་བཀྲ་ཤིས་གཉིས་ཀྱི་རྩོད་པ་དེ་བསྟན་འཛིན་རྩ་ལ་འཁྱེར་འགྲོ་ན་བསྟན་འཛིན་ཐོབ་པ་ཡིན་པ་རེད། ཁོ་རང་ཐག་གཅོད་ཀྱི་རེད་བ། ཡིན་པ་ན་བསྟན་འཛིན་དང་བཀྲ་ཤིས་ཀྱི་རྩོད་པ་དེ་རྡོ་རྗེ་རྩ་ལ་འཁྱེར་འགྲོ་བ་ཡིན་ན་ནི་རྡོ་རྗེ་གིས་ཐག་ཅིག་བཅད་པ་ཡིན། དེ་ལྟ་སྲོལ་ཅིག་ཡོད་རེད་མ་གཏོགས། བསྟན་འཛིན་དང་བཀྲ་ཤིས་གཉིས་ཀྱི་རྩོད་པ། བསྟན་འཛིན་གྱིས་བཀྲ་ཤིས་ལ་རྙོག་དྲ་ཅིག་བཙུགས། དེའི་རྙོག་དྲ་དེ་བསྟན་འཛིན་གྱིས་ཐག་བཅད་པ་ཡིན་ན། དེ་ག་འདྲས་ཏག་ཏག་བསྡད་ཀྱི་རེད། རེད་བ། འཇིག་རྟེན་པའི་བསམ་བློ་བཏང་སྟངས་ལ། ང་ཚོ་རྒྱུན་ལྡན་གྱི་བསམ་བློ་བཏང་སྟངས་ལ། སྤྱིར་བཏང་གི་བསམ་བློ་བཏང་སྟངས་ལ་ཆ་མཚོན་ན་ང་ཚོ་ག་འདྲས་ཏག་ཏག་བསྡད་ཀྱི་རེད། བསྡད་ཀྱི་མ་རེད་བ། དེ་ཡང་ང་ཚོ་གི་སོང་ཙང་ད་དོན་དག་རྡོག་རྡོག་བཤད་ན་ཆེས་མཐོའི་ཁྲིམས་ཞིབ་ཁང་གིས་ག་རེ་ལབ་ཡོད་ལབ་པ་ཡིན་ན། སྤྱི་འཐུས་ལྷན་ཚོགས་ཁྱེད་རང་ཚོ་ཚོགས་འདུ་ཟླ་བ་6་ཚོགས་མ་ད་ཚོགས་འདུ་ཕར་འགྱངས་པ་འདི་དོན་ཚན་40་དང་འགལ་འགྲོ་གི་འདུག་ཅེས། དོན་ཚན་40་དང་འགལ་འགྲོ་གི་འདུག་ཨ་ནི་ཁྱེད་རང་ཚོ་འགལ་བ་མ་ཟད་ང་ཚོས་ཁྱེད་རང་ཚོ་ལ་ཇུས་གཏོགས་བྱེད་ཡའི་དབང་ཆ་དེ་ད་སུ་མོ་ཊོ་སུ་མོ་ཊོ་ངས་རྗེས་ལ་བཤད་ཀྱི་ཡིན། སུ་མོ་ཊོ་ཡིན་ལབ་ཡོད། ད་སྤྱི་འཐུས་ལྷན་ཚོགས་ག་རེ་ལབ་ཡོད། ང་ཚོ་དོན་ཚན་66་ནང་ལོགས་ལ་བལྟ་བ་ཡིན་ན། ང་ཚོ་ལ་ཁྱེད་རང་ཚོ་གི་ཇུས་གཏོགས་རྩ་བ་ཉིད་ནས་བྱེད་ཆོག་གི་ཡོད་མ་རེད། གཅིག་འདི་རེད། གཉིས་ནས་ཁྲིམས་ཞིབ་པ་ཟེར་དེ་མང་ཚོགས་ཀྱིས་ཡར་ཞུ་གཏུག་བྱེད་ས་ཅིག་རེད་མ་གཏོགས་ཁྱེད་རང་ཚོ་མར་ཞུ་གཏུག་ནང་འཛུལ་ནས་ཏག་ཏག་བསྡད་ཀྱི་མ་རེད། དེ་ཙམ་མ་ཡིན་པ་ད་ལན་གྱི་རྩོད་པ་དེ་ཚིག་དོན་འགྲེལ་བརྗོད་ཚིག་ཐོག་ལ་ང་ཚོ་འགྲེལ་བཤད་མ་མཐུན་པའི་རྩོད་པ་དེ་འདྲ་གང་ཡང་མ་རེད། ཁྱེད་རང་ཚོ་གིས་རྐང་བཙུགས་ནས་ཡར་རྩོད་པ་བསླངས་བཞག་པ་དེ་སོང་ཙང་འདི་ཏག་ཏག་ཅིག་ཁྱེད་རང་ཚོ་གི་དབང་ཚད་ལས་བརྒལ་འགྲོ་གི་འདུག་ད་གང་ལྟར་མ་ལྟར་བཅའ་ཁྲིམས་ནང་དབང་ཆ་མེད་མཁན་ཞིག་ཁྱེད་རང་ཚོ་དབང་ཆ་བཟོས་ཤག་གང་ལྟར་ཁྱེད་རང་ཚོ་ཁྲིམས་ཀྱི་སྒང་ལ་ཡར་འཛེགས་ནས་བསྡད་ཤག་ཅེས། ད་འདི་ཁྲིམས་ཞིབ་ཁང་ག་ཟེར་འདི་སྤྱི་འཐུས་ལྷན་ཚོགས་ཀྱིས་འདི་གསུང་གི་ཡོད་རེད། རྣམ་པ་ཚོ་མཁྱེན་གྱི་འདུག་ད་དེ་ནས་ང་ཚོ་ཤེས་དགོས་ཅིག་ག་རེ་ཡོད་རེད་ཞུས་པ་ཡིན་ན་རོ། ད་དེ་ནས་ང་ཚོ་ད་ལྟ་འདི་རེད། ག་རེ་ཟེར། ད་ང་ཚོ་སུ་མོ་ཊོ་ཟེར་སྐད་ཆ་ཞིག་སླེབས་ཀྱི་འདུག་རྣམ་པ་ཚོ། སུ་མོ་ཊོ་ཟེར་སྐད་ཆ་ཞིག་སླེབས་ཀྱི་ད། སུ་མོ་ཊོ་སྒང་ལ་སླེབས་ཡིན་ཏེ། སུ་མོ་ཊོ་ཟེར་ཡིན་དེ་ད་ག་རེ་རེད་ཞེས་ལབ་པ་ཡིན་ན། ཁྱེད་ཀྱིས་བསམ་བཞིན་དུ་བཙན་བྱོལ་ཆོས་ཀྱི་ཁ་ཤས་བྱེད་ར། ད་སུ་མོ་ཊོ་ཟེར་དེ་འདི་རེད། རྣམ་པ་ཚོ་སུ་མོ་ཊོ་ཞུས་པ་ཡིན་ན། སུ་མོ་ཊོ་ཟེར་དེ་སོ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 ་ལ་ཡང་དབང་ཆ་སྤྲད་པ་ཅིག་ཡོད། རྣམ་པ་ཚོ་མཁྱེན་གྱི་འདུག་སོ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 ་ལ་དབང་ཆ་སྤྲད་ཅིག་ད་ཇུས་གཏོགས་བྱེད་ཀྱི་ཐོབ་ཐང་འདྲ་བོ་ཅིག་ད་དཔེར་ན་ང་འདྲ་བོ་ཅིག་གིས་བསྟན་འཛིན་དང་རྡོ་རྗེ་འདྲ་བོ་ཅིག་སུ་འཁྲུག་པ་འདྲ་ཤོར་བ་ཡིན་ན། ང་ལ་བསྟན་འཛིན་རྡོ་རྗེ་འཁྲུག་པ་ཤོར་བ་ཡིན་ན། དེ་འདྲའི་སུ་གང་ང་ལ་ཇུས་གཏོགས་གང་ཡང་མེད་ར། ཡིན་པ་ཡིན་ན་ད་ངེད་ཀྱིས་འདི་བར་ལ་འཛུལ་བྱས། འོ་ཁྱེད་རང་གཉིས་འཁྲུག་པ་རྒྱག་པ་འགྲིག་མ། ང་ལ་ཇུས་གཏོགས་ཡོད་ད། ང་ལ་ཁྱེད་ཚོ་པ་ཝར་ཅིག་ད་གང་ལྟར་པ་ཝར་ཅིག་ལགས་སོ། ཨ་མ་ཅིག་ལགས་སོ་ལས་ཞོར་ར། ད་གང་ལྟར་མ་ལྟར་འོ་དེ་འདྲའི་འདྲ་བོ་བཤད་བྱས་ད་སུ་མོ་ཊོ་ལས་ཁྱེར་ཡོང་བ། རྣམ་པ་ཚོ་སུ་མོ་ཊོ་ལས་ཞུ་ར། ད་སྤྱིར་བཏང་གི་སུ་མོ་ཊོ་ཁོ་རང་གི་གནས་སྟངས་འདྲ་བོ་དེ་ག་རེ་རེད་ཞུས་པ་ཡིན་ན། སུ་མོ་ཊོ་ལབ་དེ་ང་ཚོ་བོད་པའི་སྤྱི་ཚོགས་གཅིག་པུ་ལ་མ་རེད། འཛམ་བུ་གླིང་མང་པོ་ལ་སུ་མོ་ཊོ་ལབ་དེ་ཡོད་རེད། རྣམ་པ་ཚོ་མཁྱེན་གྱི་འདུག་རྒྱ་གར་ལ་ད་ལྟ་ཡོད་རེད། རྒྱ་གར་ནང་ལ་ད་ལྟ་རྒྱ་གར་ནང་ལ་ག་རེ་ཅིག་ད་ལྟ་ཁ་སང་གྲོས་ཚོགས་འགྲོ་བསྡད་པའི་སྐབས་སུ། རྒྱ་གར་ནང་ལ་ད་ལྟའི་ཆ་ལ་མོ་དི་སྲིད་གཞུང་དང་རྒྱ་གར་གྱི་ཁྲིམས་ཁང་ད་སུ་པྲིམ་ཀོར་ཊི་ལབ་ད་ཁོང་ཚོ་བར་ལ་ད་ལྟ་རྩོད་པ་མང་པོ་འགྲོ་བསྡད་ཀྱི་འདུག་མོ་དི་སྲིད་གཞུང་གི་ཐག་གཅོད་མང་པོ་ཅིག་ལ་ཡ་རྒྱ་གར་གྱི་སུ་པྲིམ་ཀོར་ཊི་གིས་ཇུས་གཏོགས་བྱས་རྗེས་ཞེ་པོ་ཅིག་དེ་བཀག་ཡོང་གི་འདུག་ད་ལྟའི་གནས་སྐབས་སུ་ཁ་སང་ཉེ་ཆར་གཅིག་ལ་ད་ལྟ་རྒྱ་གར་གྱི་འོས་བསྡུ་ལས་ཁང་ཡོད་ར། འོས་བསྡུ་གི་ད་འོས་བསྡུ་ལས་ཁང་གི་ཚོགས་གཙོ་འདྲ་བོ་སྔོན་མ་ཡིན་ན་ཁྲིམས་ཞིབ་པ་བྱས། ཨ་ནི་གཞུང་དང་དེ་ཚོ་མཉམ་དུ་བསྐོ་གི་འདུག་ད་ཁ་སང་མོ་དི་གིས་ཁྲིམས་གསར་བ་ཅིག་གྲོས་ཆོད་གསར་བ་ཅིག་འཁྱེར་བྱས། ད་རྗེས་མ་ནས་ བསྡུ་གི་འགན་འཛིན་དེ་བསྐོ་ཡའི་ཐོག་ལ་ཡང་ཁྲིམས་ཞིབ་པ་ཁྲིམས་དཔོན་འབྲེལ་བ་མེད་པ་དེ་འདྲ་བཟོས་སོང་། ད་འདི་ད་ལྟ་རྗེས་མ་ནས་འོས་བསྡུ་གི་ཚོགས་གཙོ་དེ་ཕྱོགས་འགལ་ཚོགས་པའི་ཚོགས་གཙོ། རྒྱ་གར་གྱི་སྲིད་བློན། དེ་ནས་རྒྱ་གར་གྱི་ད་བཀའ་བློན་གཅིག་བྱས་དེ་ཚོ་མི་གསུམ་ཞིག་ཅིག་གིས་ཡ་འོས་བསྡུ་གི་འགན་འཛིན་བསྐོ་ཆོག་པ་ཞིག་དེ་འདྲས་ཅིག་བཟོས་སོང་། དེ་བཟོས་པ་ལ་བརྟེན་ནས་ད་ལྟ་རྒྱ་གར་ནང་ལ་ཡ་ད་ཕྱོགས་འགལ་ཚོགས་པ་ཁོང་ཚོས་རྙོག་དྲ་ཞེ་པོ་བཤད་བསྡད་ཀྱི་འདུག་ད་འདི་ཡག་པོ་མ་རེད། འདི་བཟོས་ཡས་དེ་གཙོ་བོ་མོ་དི་གིས་2024་ལོ་ལ་འོས་བསྡུ་དེ་ཁོ་རང་ཐོབ་པའི་དོན་དག་ལ་བཟོས་པ་རེད་ཟེར་ན་སྐྱོན་མང་པོ་བཙུགས་ཀྱི་ཡོད་རེད་ད། ད་ཡིན་ན་ཁྲིམས་ཞིབ་ཁང་གིས་སྐྱོན་བཙུགས་ཀྱི་མ། ཁྲིམས་ཞིབ་ཁང་གིས་ཁ་སང་ག་རེ་ལབ་ལབ་པ། ཁྱེད་རང་ཚོ་འདོད་པ་མ་ཁེངས་པ་ཡིན་ན་ཁྱེད་རང་ཚོ་གྲོས་ཚོགས་ཚོགས་བྱས་ཁྲིམས་ག་རེ་བཟོས་པ་ཡིན་དེ་ལ་ང་ཚོ་གིས་མོས་མཐུན་བྱས་འགྲོ་གི་ཡིན་གསུངས། ད་མོ་དི་ལ་ད་ལྟའི་ཆ་ལ་གྲོས་ཚོགས་འོག་མ་ནང་ཁོ་ན་300་འཛགས་སུ་ཡོད་རེད། གྲོས་ཚོགས་གོང་མ་ནང་ལ་100་འཛགས་སུ་ཡོད་དེ་ཐོབ་པ་ཡིན་པ་རེད་བ། འདུག་བྱས་ནས་མོ་དི་གིས་དེ་འདྲ་བཟོས་སོང་ཙང་ད་ང་ཚོའི་སྤྱི་ཚོགས་ནང་ལ་ཡིན་པ་ཡིན་ནའི་ད་ཁྲིམས་ཀྱི་ངོ་ཤེས་ཟེར་ན་དེ་འདྲའི་བཟོས་བཞག་ཡོད་རེད་སོང་ཙང་། ད་སུ་མོ་ཊོ་ཟེར་དེ་དོན་དག་ཏུ་ད་རྒྱ་གར་ནང་ལ་ནི་སུ་མོ་ཊོ་དེ་དོན་ཚན་གསུམ་རུ་སྒང་ལ་བཤད་ཀྱི་འདུག་ཁོང་ཚོས། གཅིག་དེ་ག་རེ་ཟེར་ན། ཁྲིམས་ཞིབ་ཁང་གིས་མི་གཅིག་ལ་ཆད་པ་བཏང་བའི་སྐབས་སུ་ད་མི་དེ་གིས་ཆད་པ་མ་བསྒྲུབས་པ་ཡིན་ན་ཨ་ནི་སུ་མོ་ཊོ་དེ་ཁྲིམས་ཞིབ་ཁང་གིས་སུ་མོ་ཊོ་བེད་སྤྱོད་བྱས་རྗེས་མི་དེ་ལ་ད་ཉེས་པ་ཆེ་རུ་བཏང་ཡ་ད་དེ་འདྲའི་བྱས་ཡོང་གི་འདུག་གཅིག་དེ་འཛིན་སྐྱོང་གིས་ད་ཅིག་ཐག་གཅོད་དེ་འདྲ་བྱས་བྱས། འཛིན་སྐྱོང་གི་ཐག་གཅོད་དེ་འདྲ་ལ་བརྟེན་ནས་རྒྱ་གར་གྱི་རྒྱལ་ཁབ་ཀྱི་བདེ་འཇགས་ལ་གནོད་ཀྱི་ཡོད་པ་དང་ཡང་མིན་ན་རྒྱ་གར་སྤྱི་ཚོགས་ནང་གི་ད་མི་རིགས་གཅིག་ད་རྒྱ་གར་ནང་རིགས་མང་པོ་ཞེ་པོ་ར། རིགས་རྒྱུད་དེ་འདྲ་ལ་གནོད་འགྲོ་གི་ཡོད་པ་དང་དེ་འདྲ་ཡོད་ན་ཨ་ནི་རྒྱ་གར་ཁྲིམས་ཁང་གི་ད་ལབ་པ་རེད་བ། ཁྲིམས་ཁང་གིས་སུ་མོ་ཊོ་དེ་བེད་སྤྱོད་བྱས་བྱས་ཨ་ནི་གཞུང་ལ་ཡང་བཀའ་བཏང་གི་ད་བཀའ་བཏང་བྱས་འདི་ཁྱེད་རང་ཚོ་ཐག་གཅོད་དེ་ཕྱིར་འཐེན་བྱེད་དགོས་རེད། འདི་ཐག་གཅོད་དེ་བྱས་ན་ཡག་པོ་ཡོད་མ་རེད། འདི་གང་ལྟར་མ་ལྟར་གཅིག་ལ་གནོད་ཀྱི་འདུག་གཉིས་ལ་གནོད་ཀྱི་འདུག་གསུམ་ལ་གནོད་ཀྱི་འདུག་ལབ་བྱས་གང་ལྟར་མ་ལྟར་དེ་འདྲས་ཀྱི་ད་ཐག་གཅོད་བྱེད་ཡས་ཀྱི་ཁྲིམས་ཅིག་རེད། འདི་ཡང་རྒྱ་གར་ཁོ་རང་ཚོ་ལ་ཡང་འདི་གི་རྒྱ་གར་གཞུང་གི་ག་ཚོད་ད་གྲོས་ཚོགས་ཀྱིས་སྤྲད་བཞག་པ་ཅིག་རེད་མ་གཏོགས་ཡང་ཁོ་རང་ཚོ་དེ་འདྲས་མ་རེད། ང་ཚོ་གི་ད་ལྟ་སྤྱི་འཐུས་ལྷན་ད་ལྟ་ང་ཚོའི་གི་འདི་རེད། ད་སུ་མོ་ཊོ་ཟེར་ཡས་འདི་རེད་ཤག་རྣམ་པ་ཚོ་ངས་ཀློག་པ་ཡིན་ན་རོ། སྤྱི་དམངས་ཁྲིམས་ཡིག་དོན་ཚན་69་པའི་དོན་ཚན་ཏ་པ་ལབ་ཞིག་འདུག་ཏ་པ་ཟེར་ཞིག་འདུག་ར། རྣམ་པ་ཚོ་འདི་ན་འདི་འདྲ་བྲིས་འདུག་ཁྲིམས་ཞིབ་ཁང་ནས་བོད་ཀྱི་ཡུལ་མི་སུ་རུང་གི་གཞི་རྩའི་ཐོབ་ཐང་ངམ་ར། ཁྲིམས་ཞིབ་ཁང་ནས་བོད་ཀྱི་ཡུལ་མི་སུ་རུང་གི་གཞི་རྩའི་ཐོབ་ཐང་ངམ་ཁྲིམས་ཀྱི་ཐོབ་ཐང་གང་རུང་ལ་གནོད་སྐྱེལ་བྱུང་བའམ། ད་སྤྱིར་བཏང་གི་འདི་ལབ་དགོས་རེད། སྤྱི་འཐུས་ལྷན་ཚོགས་ཡིན་པ་ཡིན་ན་རེད། བོད་མིའི་སྒྲིག་འཛུགས་ཡིན་པ་ནས་སུ་དང་སུས་ཀྱིས་ཐག་གཅོད་གང་ཡིན་རུང་བ་ཞིག་བྱས་པ་དེ་ལ་བརྟེན་ནས་ཨ་ནི་ང་ཚོ་བོད་མི་བོད་ཀྱི་ཡུལ་མི་ཚོ་གི་གཞི་རྩའི་ཐོབ་ཐང་ལ་གནོད་འགྲོ་གི་ཡོད་པ་དང་ཡང་མིན་ན་ཁྲིམས་ཀྱི་ཐོབ་ཐང་ལ་གནོད་འགྲོ་གི་ཡོད་པ་དང་དེ་འདྲས་ལ་གནོད་སྐྱེལ་བྱུང་བའམ། སྤྱི་པའི་ཁེ་ཕན་ལ་གནོད་སྐྱོན་བྱུང་བ་ཞིག་ཤེས་ཚོར་བྱུང་ཚེ། ཡང་མིན་ན་སྤྱི་པའི་ཁེ་ཕན་སྤྱི་ཡི་ཁེ་ཕན་ལ་གནོད་སྐྱོན་འགྲོ་བ་བྱུང་ཚེ། ཨ་ནི་བྱ་རིམ་གཞན་ལ་ལྟོས་མི་དགོས་པར་ཁྲིམས་ཀྱི་ངོ་ཤེས་བརྒྱུད། ད་བྱ་རིམ་གཞན་ལ་ནམ་རྒྱུན་ན་ཡར་གཏུག་མར་གཏུག་པོ་བྱེད་དགོས་རེད་བ། ད་བྱ་རིམ་གཞན་ལ་ལྟོས་མི་དགོས་པར་ཁྲིམས་ཀྱི་ངོ་ཤེས་བརྒྱུད། རྩོད་ལེན་པ་བརྡ་ཐོ་བཏང་སྟེ་ཁྲིམས་ཞིབ་ཐག་གཅོད་བྱེད་ཆོག་ཟེར། ད་འོ་འདི་འདིར་རྣམ་པ་སུ་མོ་ཊོ་ད་བཙན་བྱོལ་བོད་མི་བོད་པའི་གི་ད་ད་ལྟ་ཁྲིམས་ཞིབ་ཁང་ཁོ་རང་ཚོའི་གི་ད་སུ་མོ་ཊོ་ཟེར་དོན་ཚན་དེ་འདྲས་ཅིག་སོང་ཙང་འདི་ནང་ལ་དཔེ་གསལ་པོ་འདུག་ཨ། ད་དོན་དག་དེ་ཚོ་ག་རེ་ཆགས་པ། ད་ང་ཚོ་སྤྱི་འཐུས་གྲོས་ཚོགས་ཀྱི་གྲོས་ཚོགས་ཀྱི་མར་ཕར་འགྱངས་བྱས་པ་རེད་ལ། ད་ཕར་འགྱངས་བྱས་པ་དེ་ལ་བརྟེན་ནས་ཁྲིམས་ཞིབ་ཁང་གིས་སུ་མོ་ཊོ་བེད་སྤྱོད་བྱེད་མཁན་ལ་ད་བེད་སྤྱོད་བྱེད་ཆ་བཞག་ཞིག་ད། ད་སུ་མོ་ཊོ་བེད་སྤྱོད་བྱེད་པ་མི་ཚོ་ལབ་ཀྱི་རེད། ཁྱེད་རང་གིས་སུ་མོ་ཊོ་བེད་སྤྱོད་བྱས་བཞག་སུ་མོ་ཊོ་བེད་སྤྱོད་བྱས་ལ་ཆ་རྐྱེན་འདྲ་བོ་ག་རེ་ཚང་དགོས་འདུག་ལབ་ན། ཕ་གི་ཐག་གཅོད་དེ་གིས་ད་དཔེར་ན་གྲོས་ཚོགས་ཚོགས་ཀྱི་མེད་ལབ་ཐག་གཅོད་ཞུ་ལ། ཐག་གཅོད་དེ་ལ་བརྟེན་ནས་བོད་ཀྱི་ཡུལ་མི་ད་བོད་ཀྱི་ཡུལ་མི་སུ་རུང་གི་གཞི་རྩའི་ཐོབ་ཐང་ལ་གནོད་པ་ཞིག་དགོས་ཀྱི་འདུག་ཟེར་རོ། ཡང་མིན་ན་སྤྱི་ཡི་ཁེ་ཕན་ལ་གནོད་པ་ཞིག་དགོས་ཀྱི་འདུག་དེ་འདྲས་བྱུང་བ་ཡིན་ན་ཨ་ནི་སུ་མོ་ཊོ་བེད་སྤྱོད་བྱེད་ཟེར་ལབ་བཞག་ཟེར་ན། ཁྲིམས་ཞིབ་པ་ཁྱེད་རང་གིས་ད་སྤྱི་འཐུས་ལྷན་ཚོགས་ཀྱི་ཐག་གཅོད་དེ་ལ་བརྟེན་ནས་ཡུལ་མི་སུ་རུང་གི་ཡུལ་མི་སུའི་གི་ཐོབ་ཐང་ལ་གནོད་ཀྱི་འདུག་ཟེར་ལབ་པ་ཡིན་ན། ད་སྤྱི་འཐུས་ལྷན་ཁྲིམས་ཞིབ་ཁང་ལ་ལན་རྒྱག་ཞིག་དགོས་རེད་བ། དགོས་རེད་བ། རྣམ་པ་ཚོ་མཁྱེན་གྱི་འདུག་དེ་མེད་ན་དང་མ་བེད་སྤྱོད་བྱེད་ཆོག་གི་མ་རེད་བ། རེད་བ། དཔེར་ན་ང་འདྲ་བོ་ཅིག་ལ་ངེད་ཀྱིས་མི་ཅིག་ལ་སྐྱོན་བཙུགས་པ་ཡིན་ན། ད་བསྟན་འཛིན་གྱི་རྡོ་རྗེ་ལ་བྱི་དོར་བྱེད་ཆོག་གི་མེད་པ་ཆ་བཞག་ར། སྤྱིར་བཏང་བསྟན་འཛིན་གྱི་རྡོ་རྗེ་ལ་བྱི་དོར་བྱེད་ཆོག་གི་མེད་པ་ཆ་བཞག་ཡིན་པ་ཡིན་ན་ཡང་། རྡོ་རྗེ་གིས་སྒྲོལ་མ་ལ་བརྡུངས་པ་ཡིན་ན་ད་དེ་འདྲའི་ཡི་གེ་དེ་འདྲ་བཟོ་གི་རེད་བ། སྤྱིར་བཏང་བསྟན་འཛིན་གྱི་རྡོ་རྗེ་ལ་བྱི་དོར་བྱེད་ཆོག་གི་མ་རེད། ཡིན་པ་ཡིན་ན་ཡང་། གལ་སྲིད་རྡོ་རྗེ་གིས་སྒྲོལ་མ་ལ་བརྡུངས་པ་དང་། རྡོ་རྗེ་གིས་སྒྲོལ་མ་ལ་ཐུབ་ཚོད་བཏང་བ་བྱུང་ན་ཨ་ནི་བསྟན་འཛིན་གྱི་རྡོ་རྗེ་ལ་བྱི་དོར་བྱེད་ཆོག་ཟེར་ལབ་ན། ད་དེ་འདྲ་ཞིག་ལབ་ཡོད་པ་ན། ད་བསྟན་འཛིན་གྱི་རྡོ་རྗེ་ལ་བྱི་དོར་བྱེད། ཨོ་ཡ་རྡོ་རྗེ་ཁྱེད་རང་ཅི་བྱི་དོར། རྡོ་རྗེ་ལབ་ར་ཁྱོད་ང་ལ་བྱི་དོར་ག་རེ་བྱེད་ཀྱི་ཟེར་ན། བསྟན་འཛིན་གྱིས་ལབ་ར། ཨོ་སྤྱིར་བཏང་ང་ཁྱེད་རང་ལ་བྱི་དོར་བྱེད་ཆོག་གི་ཡོད་མ་རེད། ཁྱེད་རང་བདེན་པ་རེད། ཡིན་པ་ཡིན་ན་ཡང་ང་གཉིས་བར་ལ་ཡི་གེ་དེ་འདྲ་ཞིག་ཡོད་པ། ཡི་གེ་ག་རེ་ཡོད་ལབ་ན། ཁྱེད་རང་གིས་སྒྲོལ་མ་ལ་བརྡུངས་པའམ། ཡང་ན་སྒྲོལ་མ་ལ་ཐུབ་ཚོད་བཏང་བ་ཡིན་ན་ཨ་ནི་ང་ལ་བྱི་དོར་བྱེད་ཆོག་གི་རེད། བྲིས་ཡོད་ཨ་ལབ་ཀྱི་ར། རྡོ་རྗེ་གིས་འདི་བྲིས་ཡོད་ལབ་ཀྱི་ར། རྡོ་རྗེ་གིས་ལབ་ཀྱི་ར། ཁྱེད་རང་ང་ལ་བྱི་དོར་བྱེད་ད་ངས་སྒྲོལ་མ་ལ་བརྡུངས་སོང་ལབ་ན། ད་བསྟན་འཛིན་ལབ་ཡ་ཞིག་དགོས་ར། ཡང་མིན་ན་སྒྲོལ་མ་ལ་བརྡུངས་སོང་། ཡང་མིན་ན་སྒྲོལ་མ་ལ་ཐུབ་ཚོད་བཏང་ལབ་ཡ་ཞིག་དགོས་ར་བ། ད་བསྟན་འཛིན་གྱིས་རྡོ་རྗེ་ལ་བྱི་དོར་བྱས་ཚར་ཡིན་ནའི་རྡོ་རྗེ་གིས་སྒྲོལ་མ་ལ་བརྡུངས་ཡོད་མ་རེད། ཐུབ་ཚོད་བཏང་ཡོད་མ་རེད། ད་གནད་དོན་འདི་འདྲ་བོ་ཆགས་རེད་མཁྱེན་གྱི་འདུག་ད་ལྟ་སུ་མི་འགྲོ་ན་ག་རེ་ཡོད་རེད་ཟེར་ན། སྤྱི་འཐུས་ལྷན་ཚོགས་ཀྱི་ཐག་གཅོད་དེ་ལ་བརྟེན་ནས་ཡུལ་མི་སུ་རུང་གི་གཞི་རྩའི་ཐོབ་ཐང་ལ་གནོད་འགྲོ་བའམ། ཡང་མིན་ན་སྤྱི་པའི་ཁེ་ཕན་ལ་གནོད་འགྲོ་བའམ་ཟེར་བ། ཡང་མིན་ན་ཁྲིམས་ཀྱི་ཐོབ་ཐང་ལ་གནོད་འགྲོ་བའམ། དེ་གསུམ་བྱུང་ན་སུ་མོ་ཊོ་བེད་སྤྱོད་བྱེད་ཟེར་དུ་གསུངས་ཡོད་རེད། ད་ཁྲིམས་ཞིབ་ཁང་གིས་སྤྱི་འཐུས་ལྷན་ཚོགས་ལ་ཇུས་གཏོགས་བྱེད་ས་རེད། ཇུས་གཏོགས་བྱེད་ཐོབ་ཐང་མེད་ན་ཇུས་གཏོགས་བྱེད་ས་རེད། ད་སྤྱི་འཐུས་ལྷན་ཚོགས་ཀྱིས་ཡར་ལབ་ཀྱི་ཡོད་རེད། ཡར་ལབ་ཀྱི་ཡོད་རེད་བ། ཡར་ལབ་ཀྱི་ཡོད་རེད། ད་ཁྱེད་རང་ཚོ་ང་ལ་ཇུས་གཏོགས། ད་ང་ཚོའི་གི་ཐག་གཅོད་དེ་ལ་བརྟེན་ནས་སུ་ལ་གནོད་བཞག་ཟེར་ལབ་ཀྱི་ཡོད་རེད། མཁྱེན་གྱི་འདུག་ཨ། ཡུལ་མི་སུ་རུང་གི་ཡུལ་མི་བྱེ་བྲག་པའི་ཐོབ་ཐང་ག་པར་གནོད་བཞག་སྤྱི་པའི་ཁེ་ཕན་ལ་ག་པར་གནོད་བཞག་ལབ་དུས། ད་ཁྲིམས་ཞིབ་ཁང་ལ་ལན་ཡོད་མ་རེད། རྣམ་པ་ཚོ་མཁྱེན་གྱི་འདུག་ནི་ཁྲིམས་ཞིབ་ཁང་ལ་ལན་གལ་སྐུ་ཅིག་རྒྱག་ཡ་རག་མ་རེད། ད་འདི་ངེད་ཀྱིས་རྒྱག་ཡ་རག་མ་རེད་ལབ་ནས་ངས་ཁ་ནས་བཤད་པ་ཙམ་མ་རེད། འདི་དེབ་ནང་རྣམ་པ་ཚོ་གསལ་པོ་ཡོད་རེད་ཡ། རྣམ་པ་ཚོ་རྒྱུ་མཚན་གསལ་པོ་གང་ཡང་བཤད་མི་འདུག་ཟེར་ནས་པད་མ་འབྱུང་གནས་ལགས་ད་ཁོ་རང་ཚོ་གི་དེབ་དེ་མར་ཕབ་ཡོད་དུས། རྩ་བ་ཉིད་ནས་གལ་མི་རྒྱུ་མཚན་གསུངས་མ་སོང་། གསུངས་མ་སོང་ཟེར་ནས། དེ་སྤྱི་འཐུས་ལྷན་ཚོགས་ཀྱི་དེབ་དེ་ལ་གསལ་པོ་ཡོད་རེད་མཁྱེན་གྱི་འདུག་སོང་ཙང་། ད་དེ་ཚོ་དོན་རྣམ་པ་ཚོ་དགོངས་པ་བཞེས་དགོས་པར། ད་སྤྱི་འཐུས་ག་ལ་བར་ང་ཚོ་ཁྲིམས་ཞིབ་ཁང་གིས་སྤྱི་འཐུས་ལྷན་ཚོགས་ཀྱི་ལས་དོན་བྱེད་ཕྱོགས་ལ་ཇུས་གཏོགས་བྱས་པ་དེ་ཏག་ཏག་བསྡད་ཀྱི་ཡོད་རེད་བསྡད་ཀྱི་ཡོད་མ་རེད་རོ། ད་རྣམ་པ་ཚོ་མཁྱེན་གྱི་རེད། སྤྱི་ཟླ་8པའི་གི་ཕྱི་ཚེས་17ཉིན་མོ་དེ་ལ་སྤྱི་འཐུས་ལྷན་ཚོགས་ཀྱིས་ད་ཚོགས་འདུ་མེད་གསལ་བསྒྲགས་གནང་བ་རེད། དེ་ནས་དོན་ཚན་10ཅིག་མར་བཏོན་པ་རེད། དེའི་རྗེས་ལ་ཁོ་རང་ཚོ་སྐད་ཆ་མང་པོ་བྱུང་ཡོད་རེད་རོ། སྐད་ཆ་མང་པོ་བྱུང་བྱས་ནས་མཐའ་མ། རྣམ་པ་ཚོ་མཁྱེན་གྱི་རེད། སྤྱི་ཟླ་3པ་གི་ཕྱི་ཚེས་25ཉིན་མོ་དེ་ལ་ཨ་ནི་སྤྱི་འཐུས་གྲོས་ཚོགས་ནང་ད་ཡིག་ཆ་39པ་ཅིག་འཁྱེར་སླེབས་བྱས། དེ་ལ་སྤྱི་འཐུས་39གིས་རྒྱབ་སྐྱོར་བྱས་བྱས་ཨ་ནི་མར་ད་ཁྲིམས་ཞིབ་པ་གསུམ་དེ་མར་ཕྱིར་འབུད་བཏང་བ་རེད་བ། རྣམ་པ་ཚོ་དོན་ཚན་དེ་ཚོ་མཁྱེན་དགོས་པ་རེད། སྤྱིར་བཏང་འདི་བར་ལ་ཁོང་ཚོ་བར་ཡི་གེ་ཐེངས་མ་གསུམ་བཞི་དེ་འདྲ་བཏང་ཡ་དུས་ཚོད་དེ་འདྲ་བྱུང་ཡོད་རེད། ད་བཏང་རེས་རྩེ་ལ་འོར་བ་ཕར་ཚུར་བྱུང་ཡོད་ཉི་ཤུ། གལ་ཆེ་ཤོས་གཅིག་དེ་ག་རེ་ཡོད་རེད་ཞུས་པ་ཡིན་ན། ཕྱི་ཚེས་17ཉིན་མོ་ནས་སྤྱི་འཐུས་ལྷན་ཚོགས་ཀྱིས་གསར་འགོད་གསལ་བསྒྲགས་བཏང་། ཕྱི་ཚེས་21ཉིན་མོ་དེ་ཁྲིམས་ཞིབ་ཁང་གིས་སྤྱི་འཐུས་ལྷན་ཚོགས་ལ་འདི་བཏང་རེད། བཀའ་ཁྱབ་བཏང་རེད་བ། བཏང་དུས་ག་ལ་སྤྱི་འཐུས་ཚོགས་གཙོ་སྐུ་ངོ་མ་ག་རེ་ཕར་བཅར་གྱི་འདུག་བ། སྤྱི་འཐུས་ལྷན་ཚོགས་ཁྲིམས་ཞིབ་ཁང་ནང་ཕར་བཅར་བྱས། བཅར་དུས་ག་ལ་ཁྲིམས་ཞིབ་ཁང་ག་རེ་བྱས་བྱས་ཁྲིམས་ཞིབ་པ་གིས་ད་ཁོ་རང་ཚོ་མར་སྐད་ཆ་བཤད་ག་མ་འགྲོ་བ་ཞིག་ཁྲིམས་དྲུང་བཏང་བཞག་འདུག་བ། ཁྲིམས་དྲུང་བཀྲ་ཤིས་རྒྱ་མཚོ་ཁོ་རང་བཏང་བཞག་འདུག་དེ་དུས་སྤྱི་འཐུས་ཚོགས་གཙོ་ག་ལབ་ཞིག་ལབ་ན། སྤྱི་འཐུས་ཚོགས་གཙོ་ངན་པ་ལབ་ཞིག་འདུག་ང་ཚོ་ལ་བཀའ་བཏང་ཡ་ཡི་གེ་འདུག་བ། ས་ཡིག་རྒྱག་མཁན་དེ་མཚན་རྟགས་རྒྱབ་མཁན་དེ་ཁྲིམས་དྲུང་མ་རེད་ཤག་དེ་མཚན་རྟགས་རྒྱབ་མཁན་དེ་ཁྲིམས་ཞིབ་པ་རེད་ཤག་སོང་ཙང་ང་ཚོ་གི་ཐུག་དགོས་ཡ་མི་དེ་ཡིན་ན་ཁྲིམས་ཞིབ་པ་ཐུག་དགོས་ཡ་མིན་ན་ཁྲིམས་དྲུང་ཐུག་དགོས་མེད་ཟེར་ལ་བདེན་པ་རེད་བ། ཡི་གེ་བཏང་མཁན་དེ་ཁྲིམས་ཞིབ་པ་ཡིན་ན་ཐག་གཅོད་མཁན་དེ་ཁྲིམས་ཞིབ་པ་རེད་བ། སོང་ཙང་འོ་འདི་འདྲའི་ད་དེའི་བར་ཁོང་ཚོ་བར་སྐད་ཆ་མང་པོ་བྱུང་བཞིན་ཡོད། སྐད་ཆ་བྱུང་དུས་ག་ལ་རྣམ་པ་ཚོ་མཁྱེན་གྱི་རེད། ཁ་སང་སྔོན་མ་ངས་ཐད་གཏོང་ཅིག་ག་ལ་ཞུས་པ་ཡིན་ཏེ། ཨ་ནི་ད་ལྟ་ཡིག་ཆ་ཨང་39སྐབས་སུ་ཁོ་རང་གི་སྤྱི་འཐུས་ཚོགས་གཙོ་ཁ་སང་ཡིག་ཆ་ཨང་39ནང་ལ་གསལ་བོ་ཞིག་བྲིས་ཡོད་རེད་བ། ང་ཚོས་ད་རེས་གྲོས་གཞི་གྲོས་འཆར་འཁྱེར་ཡོང་བ་ནི་དགའ་ནས་མེད། འུ་ཐུག་ནས་ཡིན་ཟེར་གསུངས་ཡོད་རེད། ཡིག་ཆ་ཨང་39པ་གྲོས་ཚོགས་ལ་འཁྱེར་ཡོང་ནི་དགའ་དྲགས་ནས་འཁྱེར་བསྡད་པ་མིན་ད་འུ་ཐུག་ནས་འཁྱེར་ཡོད་ཟེར་ལ། ཁྲིམས་ཞིབ་ཁང་གིས་དེ་འདྲ་མ་གནང་ན་བསམ་སོང་། འབོད་སྐུལ་ག་ཚོད་ཞུས་པ་ཡིན། ག་ཚོད་ཅིག་བྱས་པ་ཡིན་ན་གལ་སྐུ་ཁྲིམས་ཞིབ་ཁང་གིས་ཉན་རོགས་བྱེད་ཀྱི་མི་འདུག་ཡར་ཞུས་པ་ཡིན། ད་ལྟ་འོས་བསྡུ་ལས་རིམ་རེད། དེ་འདྲ་བྱས་པ་ཡིན་ན་ཆབ་སྲིད་ཆགས་འགྲོ་ཡག་པོ་མི་འདུག་ལབ་པ་ཡིན་ཏེ་ཆབ་སྲིད་མིན་ལབ་ཀྱི་འདུག་རེད་བ། དེ་ཙམ་མ་ཡིན་པ་ཨ་ནི་ད་ལྟ་ཨ་ནི་དེ་འདྲ་བྱས་པ་ཡིན་ན་རྒྱལ་བའི་དགོངས་པ་འཁྲུག་གི་རེད། རྒྱ་གར་དགྲ་དགའ་གཉེན་སྡུག་ཆགས་འགྲོ་གི་རེད། དེ་ཚོ་ཚང་མ་འགན་ཁྱེད་རང་ཚོ་འཁྱེར་དགོས་རེད། ཚང་མ་ཡར་ཞུས་བཞག་སྤྱི་འཐུས་ཚོགས་གཙོ་ཡིན་ན་ཡང་ཁྲིམས་ཞིབ་ཁང་གིས་རྩ་བ་ཉིད་ནས་གནང་མི་འདུག་ར། ཡར་གནང་མི་འདུག་བས། ཁོ་རང་གང་ལྟར་མ་ལྟར་ང་ནི་ཚངས་པ་ཡིན། ཚངས་པ་ནི་ཆེན་པོ་གསུངས་པ་ནང་བཞིན་བྱས་བྱས་གང་ཅི་ཡིག་སྒང་ལ་ཞུ་ནས་འདུག་བསྡད་བཞག་སོང་ཙང་ད་འདུག་བྱས་བྱས་གང་ལྟར་མ་ལྟར་ཨ་ནི་སྤྱི་ཟླ་3པའི་གི་གང་ལྟར་མ་ལྟར་འདུག་བྱས་བྱས་ཨ་ནི་ཁྲིམས་ཞིབ་ཁང་གིས་སྤྱི་འཐུས་རྒྱུན་ལས་10ལ་སྔོན་འགྲོ་འོས་ཤོག་འཕེན་ཡ་མེད་པ་བཟོས་པ་རེད། རྣམ་པ་ཚོ་མཁྱེན་གྱི་ར། སྤྱི་འཐུས་ལྷན་ཚོགས་ཀྱི་ཁ་སང་ཆེས་མཐོའི་ཁྲིམས་ཞིབ་ཁང་གིས་སྤྱི་འཐུས་ལྷན་ཚོགས་ཀྱི་མི་སྤྱི་འཐུས་རྒྱུན་ལས་མི་10ལ་ཨ་ནི་ང་ཚོ་ད་ལྟ་2021གི་འོས་བསྡུ་སྔོན་འགྲོ་འོས་བསྡུ་གི་འོས་ཤོག་འདི་བླུག་གི་མེད་པ་བཟོས་པ་ཙམ་མ་ཡིན་པ་ཨ་ནི་དེ་ཚོ་ཚང་མ་སྤྱི་འཐུས་ལྷན་ཚོགས་ཀྱི་མི་བཀའ་གསུང་ཅི་སྒྲུབ་བྱས་ནས་ཕེབས་པ་རེད་བ། ཕེབས་པའི་སྐབས་སུ་ཡིན་པ་ཡིན་ན་ད་ཁོང་ཚོ་སྤྱི་ཟླ་3པའི་ཕྱི་ཚེས་25ཉིན་མོ་གྲོས་ཚོགས་འཚོགས་པའི་སྐབས་སུ་ཡིན་པ་ཡིན་ན་གྲོས་ཚོགས་ནང་ལ་དྲི་བ་ཟླ་བ་ཕུན་སྐྱིད་ལགས་ཀྱིས་དྲི་བ་བཏང་གི་འདུག་དེ་འདྲ་ཡིན་པ་ཡིན་ན་ཁོང་ཚོས་ཁྱེད་རང་ཚོ་འོས་ཤོག་མ་བླུག་གི་མེད་པ་བཟོས་པ་རེད། ཁྱེད་རང་ཚོ་གི་འོས་ཤོག་བླུག་ཡོད་མ་འདི་ག་རེ་ཁྲིམས་ཞིབ་ཁང་ལ་བརྩི་བ་འགྲོ་མ་རེད་པས་ལབ་དུས་ག་ལ། འདི་ག་ལ་འདི་ཁྲིམས་ཞིབ་ཁང་ལ་བརྩི་བ་དེ་འདྲ་གལ་མ་རེད། ང་ཚོའི་སྤྱི་ཚོགས་ལ་ཟིང་མ་ལངས་རོགས་བྱེད་ན་བསམ་བྱས་ང་ཚོ་འདུག་བྱས་པ་རེད་མ། ང་ཚོ་བརྩི་བ་དེ་འདྲ་གལ་མེད་ཅེས། དེ་ཚོ་ཡིན་ནའི་ལན་གསལ་བོ་གསལ་རྐྱང་གནང་ཤག་ཨ་ནི་དེའི་སྐབས་སུ་ད་ཡིག་ཆ་ཨང་39སྐབས་སུ་བགྲོ་གླེང་གནང་བའི་སྐབས་སུ་ཡིན་ན་ཆ་ཤས་ལེན་མཁན་མི་ད་ཆ་ཤས་སུས་སུས་ལེན་བྱས་ཞུས་པ་ནི་ཟླ་བ་ཕུན་སྐྱིད་ལགས་ཀྱིས་དྲི་བ་གཉིས་བཏང་ཡོད་རེད། སྒྲོལ་མ་ཚེ་རིང་ལགས་ཀྱིས་དྲི་བ་བཏང་ཡོད་རེད། མི་འགྱུར་རྡོ་རྗེ་ལགས་ཀྱིས་བཏང་ཤག་མི་འགྱུར་རྡོ་རྗེ་གིས་ད་ག་རེ་གསུངས་ཤག་ལབ་པ་ཡིན་ན། ཁྱེད་རང་ཚོ་གི་བགྲོ་གླེང་ཚང་མ་མར་ཉན་ཡོང་དུས་སྤྱི་འཐུས་ལྷན་ཚོགས་ཀྱི་དེ་ལས་ཀ་དེ་འདྲ་བྱས་པ་སྤྱི་འཐུས་ལྷན་ཚོགས་ལ་ཁག་མི་འདུག་དེ་འདྲ་ཁག་མི་འདུག་དེ་འདྲ་བསམ་སོང་ཟེར་མི་འགྱུར་རྡོ་རྗེ་ལགས་དེ་འདྲ་ཡིན་ཅེས་གསུངས་ཡོད་རེད། ད་སྒྲོལ་མ་ཚེ་རིང་ལགས་ཀྱིས་མོས་མཐུན་མེད། གང་ལྟར་མ་ལ་ཚོགས་ཆུང་ཅིག་བཙུགས་དགོས་འདུག་ཟེར་སྒྲོལ་མ་ཚེ་རིང་ལགས་ཀྱིས་གསུངས་ཡོད་རེད། ཨ་ནི་ཟླ་བ་ཕུན་སྐྱིད་ལགས་ཀྱིས་དྲི་བ་བཏང་ཤག་རེད་བ། ཟླ་བ་ཕུན་སྐྱིད་ལགས་ཀྱིས་མོས་མཐུན་མེད་དེ་འདྲ་དེ་གས་གསུངས་མི་སྤྱི་བཏང་གི་དྲི་བ་དེ་འདྲ་བཏང་ཤག་ཨ་ནི་ཀརྨ་དགེ་ལེགས་ལགས་ཀྱིས་ག་རེ་དྲི་བ་བཏང་ཞེས་ཞུས་པ་ཡིན་ན། ཀརྨ་དགེ་ལེགས་ལགས་ཀྱིས་ག་རེ་དྲི་བ་བཏང་འདུག་ཞུས་པ་ཡིན་ན། སྤྱི་འཐུས་ཚོགས་གཙོ་གིས་ད་ག་རེ་སྤྱི་འཐུས་ཁྲིམས་ཞིབ་ཁང་གི་གནང་སྟངས་དང་ཁྲིམས་དང་འགལ་འགྲོ་སོང་། ཁྲིམས་ག་རེ་དང་འགལ་ཤག་དྲི་བ་བཏང་ཤག་ར་ས་བསོད་ནམས་ནོར་བུ་ལགས་ཀྱིས་དྲི་བ་བཏང་ཤག་ཅོ་ནེ་ཚ་དོན་གྲུབ་བཀྲ་ཤིས་ལགས་ཀྱིས་དྲི་བ་བཏང་ཤག་རྡོ་རྗེ་ཚེ་བརྟན་ལགས་ཀྱིས་དྲི་བ་བཏང་འདུག་ད་དྲི་བ་བཏང་མཁན་མི་འདི་ཚོ་མ་གཏོགས་ད་ལྟ་སྤྱི་ཚོགས་དྲ་རྒྱ་ནང་མང་པོ་བཤད་བསྡད་མཁན་སྤྱི་འཐུས་རིགས་གཅིག་ཡང་ཞེ་པོ་བཤད་བསྡད་འདི་ཚོ་གིས་དྲི་བ་གང་བཏང་མི་འདུག་ད་རྣམ་པ་ཚོ་མཁྱེན་དགོས་གཅིག་འདི་རེད་བ། དེ་དུས་དྲི་བ་བཏང་ཡག་དབང་ཆ་ནི་ཚང་མ་ལ་འདྲ་མཉམ་ཡོད་རེད་བ། ནི་སུ་གང་དྲི་བ་བཏང་ཡོད་མ་རེད། སྤྱི་ཟླ་3་པའི་25་ཉིན་མོ་དེ་ཨའུ་བཏང་རེད། ཨའུ་བཏང་ཟེར་ད་གང་ལྟར་གནས་དབྱུང་བཏང་བ་རེད། ཨ་ནི་26་ཉིན་མོ་འདི་ལ་ཆེས་མཐོའི་ཁྲིམས་ཞིབ་པ་ཁོ་རང་ཚོའི་གི་ཡ་གི་ག་རེ། ཁོ་རང་ཚོ་གི་གསར་འགོད་གསལ་བསྒྲགས་ཤིག་བསྐྱངས་བྱས་ད་ང་ཚོ་དེ་ནས་ཕྱི་བཤོལ་ལ་འདི་ཕྱིན་པ་ཡིན་ལ་ཅིག་གང་ལྟར་མ་ལྟར་ཁོ་རང་ཚོ་མར་ཐོན་པ་རྣམ་པ་ཚོ་མཁྱེན་གྱི་རེད་བ། སྤྱི་ཟླ་3་པའི་26་ཉིན་མོ་མར་ཐོན་པ་རེད། ཨ་ནི། 3་པའི་26་ནས་4་པའི་26། 4་པའི་25་པའི་26། གང་ལྟར་5་པའི་གི་24་ལ། ཨ་ནི་ཁོ་རང་ཚོ་ནམ་རྒྱུན་ང་ཚོ་བཤད་པ་ནས་མགོ་ནས་མར་དང་སྒེའུ་ཁུང་ནས་ཡར་འཛུལ་རེད་ཟེར་འདི་ད། 5་པའི་24་ཉིན་མོ་ནས་སྒེའུ་ཁུང་ནས་ཡར་འཛུལ་རྗེས་དེ་རིང་ནས་བཟུང་ད་ལས་ཁུར་མུ་མཐུད་ནས་ལེན་པ་ཡིན་ཞེས་ཁོ་རང་ཚོ་གི་དུས་སུ་ཅིག་ཨ་ནི་གསར་འགོད་གསལ་བསྒྲགས་བྱས་པ་རེད། རྣམ་པ་ཚོ་མཁྱེན་གྱི་འདུག་ཨ། ད་འདི་གི་ཧིས་ཊོ་རི་ཟེར་ན་མ་ཟེར་ན་ད་ང་རང་ཚོའི་གི་འདི་རེད། རྩ་བའི་གི་ད་ང་ཚོའི་གི་དཀའ་ངལ་གྱི་འབྱུང་ཁུངས་འགྲོ་དེ་རྣམ་པ་ཚོ་ངས་རོབ་ཙམ་ཞུས་ཟིན་པ་རེད། ད་དེ་ནས་རྣམ་པ་ཚོ་ཡིས་ད་དགོངས་པ་བཞེས་དགོས་པའི་ག་རེ་རེད་ཞུས་པ་ཡིན་ན། ད་དེ་ལ་བརྟག་ཅིང་དངོས་གནས་ཁྲིམས་ཞིབ་ཁང་གི་སྤྱི་འཐུས་ལྷན་ཚོགས་བར་གྱི་རྩོད་རྙོག་དེ་སུ་ལ་སུས་འགོ་བཙུགས་ཤག་རོ། སྤྱི་འཐུས་ལྷན་ཚོགས་ཀྱི་བཅའ་ཁྲིམས་དོན་ཚན་6་པ་ནང་ལ་ཡང་ང་རང་ཚོ་བོད་པའི་སྤྱི་ཚོགས་ཀྱི་ད་ཁྲིམས་དང་ག་རེ་ཡིན་པ་ཡིན་ན་རྒྱལ་སྤྱིའི་ཁྲིམས་ལུགས་དང་གནས་ཡུལ་རྒྱལ་ཁབ་ཀྱི་ཡུལ་ཁྲིམས་ལ་བསྟུན་ནས་བྱེད་དགོས་གསུངས་པ་ནང་བཞིན་བྱས་བྱས་དེའི་སྐབས་ཀོ་རོ་ན་གི་གནས་སྟངས་ལ་བརྟེན་ནས་ད་རྒྱ་གར་གྱི་DM DC ཟེར་ན་རེད། SDM ཚང་མ་ལ་བཀའ་འཁྲོལ་ཞུས་བྱས་གང་ལྟར་ཚོགས་འདུ་ཚོགས་མ་ཐུབ་པའི་གནས་སྟངས་ཅིག་ཆགས་པ་དང་། ཨ་ནི་གསར་འགོད་གསལ་བསྒྲགས་བྱས་བཞག་པ་དང་། གསར་འགོད་གསལ་བསྒྲགས་ནང་ལོགས་ལ་ཡིན་ན་ལས་དོན་འཐུས་ཤོར་མེད་པ་བྱེད་ཀྱི་ཡིན་ཞེས་ཚང་མ་གསུངས་ཡོད་རེད། ད་ཡིན་ན་ཡང་དེ་ལ་ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་གིས་ད་གང་ལྟར་ཆེས་མཐོ་འདྲ་བོ་བྱས་བྱས་གང་ལྟར་འདུག་བྱས་པ་རེད། འདུག་བྱས་པ་དེ་ཡང་ཨ་ནི་སུ་མོ་ཊོ་བེད་སྤྱོད་བྱས། སུ་མོ་ཊོ་ནི་སྤྱི་འཐུས་ལྷན་ཚོགས་ཀྱིས་སྤྲད་བཞག་པ་དེ་འདྲ་ནི་མ་རེད་ཤག་དེ་ང་ཚོ་ཧ་གོ་དགོས་ཅིག་རེད། ཨ་ནི་ད་སུ་མོ་ཊོ་བེད་སྤྱོད་བྱས་པ་ཡིན་ན་ཡང་སུ་མོ་ཊོ་ནང་གི་དོན་ཚན་ནང་ལོགས་ལ་ཨ་ནི་ཐག་གཅོད་དེ་བྱས་པ་ལ་བརྟེན་ནས་འཐུས་ཤོར་དེ་འདྲ་འགྲོ་བ་དང་མི་ལ་གནོད་ཕོག་འགྲོ་བ་དང་དེ་འདྲ་འགྲོ་ན་བེད་སྤྱོད་བྱེད་གསུངས་ཡོད་རེད། ཡིན་ན་ཡང་ཅིག་ཁྲིམས་ཞིབ་ཁང་གིས་ད་ལྟ་བར་འདི་ལ་འགྲེལ་བཤད་གང་ཡང་བརྒྱབ་མི་འདུག་ལ། སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་མ་ཚོགས་པ་དེ་ལ་བརྟེན་ནས་བཙན་བྱོལ་བོད་པའི་ཅིག་ད་བོད་པ་བོད་མི་བྱེ་བྲག་པ་ཅིག་གི་ཐོབ་ཐང་ལ་གནོད་འགྲོ་གི་འདུག་ཟེར་དང་། ཡང་མིན་ན་སྤྱི་པ་ལ་གྱོང་རག་གི་དེ་འདྲ་ནི་གལ་བྱུང་མི་འདུག་དངོས་གནས་བྱས་ན་གྲོས་ཚོགས་ཚོགས་མ་ཐུབ་པ་ཡིན་ན་ལས་ཀ་ཚང་མ་སྒྲུབ་བྱས་དེ་འདྲ་པེ་ཤག་མང་པོ་ཞིག་སེབ་ད་ང་ཚོ་སྲུང་སྐྱོབ་བྱེད་ཐུབ། བསྲི་ཚགས་བྱེད་ཐུབ་ར། བསྲི་ཚགས་ཟེར་བརྗོད་ར། སྤྱི་འཐུས་ཚོ་མང་པོ་ཞིག་ཡར་འགྲོ་མར་འགྲོ་ཞལ་ལག་ཕུལ་དགོས་ར། མགྲོན་ཁང་འདི་ཚང་མ་བསྲི་ཚགས་བྱེད་ཐུབ་པ་ར། འདུག་ལྟ་ན་གནོད་ལ་ཕན་ཆེ་ར་བྱུང་ཡོད་ར། ད་ཡིན་ན་ཡང་ཁྲིམས་ཞིབ་ཁང་གིས་ཁོ་རང་ཚོ་གིས་དེ་འདྲའི་བེད་སྤྱོད་བྱེད་པ་ད་དེ་ལ་འགྲེལ་བཤད་རྒྱག་ཡ་ཅིག་དགོས་ར། ཡིན་ན་ཁྲིམས་ཞིབ་ཁང་འགྲེལ་བཤད་རྒྱག་མི་འདུག་དེ་ཙམ་མ་ཡིན་པ་འདི་ན་གཅིག་ག་རེ་འདུག་ལབ་ན། པད་མ་འབྱུང་གནས་ལགས་ཀྱིས་ཐེངས་མ་གཅིག་ག་རེ་གསུངས་འདུག་ཞུས་པ་ཡིན་ན། གལ་སྲིད་ཁྱེད་རང་ཚོ་གིས་ད་ཁྲིམས་ལ་འགྲེལ་བཤད་འདི་འདྲ་རྒྱག་གི་ཡོད་ན་ཁྲིམས་འདི་ཟིན་བྲིས་རྒྱག་མཁན་འདི་ཟམ་གདོང་རིན་པོ་ཆེ་དང་ཨ་ལགས་རིན་པོ་ཆེ་ཁོ་རང་ཚོ་རེད། སོང་ཙང་ང་ཚོ་ཟུར་གཅིག་ལ་ཟམ་གདོང་རིན་པོ་ཆེ་ཨ་ལགས་རིན་པོ་ཆེ་ཤག་ཟུར་གཅིག་ལ་ཁྱེད་རང་དང་གཅིག་ལ་ང་དང་ང་ཚོ་ཁྲིམས་ཀྱི་ཐོག་ལ་བགྲོ་གླེང་བྱེད་དགོས་འདི་དེ་འདྲའི་ཡན་ཆད་ཀྱི་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་ལགས་ཀྱིས་གསུངས་ཤག་ཡིན་པ་ཡིན་ན་དེ་ལ་ཁྲིམས་ཞིབ་ཁང་གི་ལན་ཁག་དེ་འདྲའི་ག་བ་ཡོང་གི་རེད་ཟེར་རྩ་བ་ཉིད་ནས་མོས་མཐུན་གནང་མི་འདུག་སོང་ཙང་ད་དེ་ཚོ་བསམ་བློ་བཏང་ཡིན་དེ་དངོས་གནས་བྱས་ན་ད་དེ་འདྲ་ཡིན་ན་ཁས་ལེན་དགོས་རེད་བ། དྲང་པོ་ཞུས་ན་ར། དེ་འདྲའི་སྐབས་དུ་ང་ལ་དབང་ཆ་ཡོད་ལ་འདའི་གནས་ཚུལ་དེ་འདྲ་གལ་མི་འདུག་མ་སྤྱི་བཏང་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ད་ལྟའི་དུས་སུ་ང་ཚོ་ལ་གལ་སྐུ་ཅིག་མེད་དུས་ག་ལ་གཅིག་གིས་གཅིག་ལ་དྲག་པོ་བྱས་འདའི་དུས་ཚོད་མ་རེད་ར། ད་འདི་རྣམ་པ་ཚོ་མཁྱེན་དགོས། སོང་ཙང་ད་ང་ཚོ་ཐུག་ས་དེ་ག་བ་ཐུག་དགོས་ཞུ་བ་ཡིན། ད་ངའི་གི་སྡོམ་ཡང་ག་བ་ཐུག་དགོས་ཞུ་བ་ཡིན་ན། རྙོག་དྲ་བྱུང་ས་གཅིག་དེ་སུ་མོ་ཊོ་ཐུག་ཡོང་དགོས་རེད། སོང་ཙང་སུ་མོ་ཊོ་དེ་ཡིན་གཅིག་མིན་གཅིག་ང་ཚོ་ད། གནས་སྐབས་ཀྱི་ང་ཚོ་སྤྱི་ཚོགས་ང་རང་བསམ་བློ་ནང་དགོས་ཡ་མི་འདུག་བསམ་གི་འདུག་གནས་སྐབས་གཅིག་ཟེར་ཡོད། ད་མ་འོངས་པ་ལ་ང་ཚོ་རང་བཙན་འདྲ་ཐོབ་བྱས་པ་ཡིན་ན་ང་ཚོ་རང་བཙན་ཐོབ་པ་དང་། སུ་མོ་ཊོ་ལ་དངོས་གནས་ག་དུས་བཙུགས་དགོས་རེད་ཞུ་བ་ཡིན་ན། སྤྱི་ཚོགས་གཅིག་ནང་སུ་མོ་ཊོ་ག་དུས་བཙུགས་དགོས་ཞུ་ན་སྤྱི་ཚོགས་གཅིག་ནང་ལོགས་ལ་ཡ་ཆབ་སྲིད་ཀྱི་ཚོགས་པ་མང་པོ་ཆགས། ཆབ་སྲིད་ཚོགས་པ་ཚོས་ཀྱི་ཨ་ནི་སོ་སོའི་གི་ཆབ་སྲིད་ཚོགས་པ་དེ་ལ་རྐུབ་བཀྱག་རག་ཡ་དང་སོ་སོ་ལ་འོས་ཤོག་བླུག་མཁན་ལ་ཁེ་ཕན་སྒྲུབ་པའི་ཆེད་དུ་ཨ་ནི་སྤྱི་པའི་གི་རྫས་མང་པོ་ཅིག་བེད་སྤྱོད་བྱེད་ཡོང་དུས་རེད་བ། བེད་སྤྱོད་བྱེད་ཡོང་དུས། ད་ཁྲིམས་ཁང་གིས་ཨ་ནི་སུ་མོ་ཊོ་བེད་སྤྱོད་བྱས་བྱས་དེར་བཀག་འགོག་ད་ཁྱེད་རང་གིས་དེ་འདྲ་བྱེད་པ་དཔེར་ན་ད་ལྟའི་རྒྱ་གར་འདྲ་བོ་ཡིན་ན་BJPགིས་ག་རེ་བྱེད་དགོས་ལབ་ན། ཁོ་རང་ཚོ་ཧིན་དུ་གི་ཚོགས་པ་མིང་འཁྱེར་དེ་འདྲ་རྒྱ་གར་ནང་ལ་མང་ཆེ་ཧིན་དུ་རེད། ཧིན་དུ་མི་དེ་ལ་ཁེ་ཕན་རག་ཡ་དོན་དག་ལ་ཧིན་དུ་གི་དགོན་པ་དེ་གའི་དོན་ལ་སྲུང་སྐྱོབ་བྱས་ད། ཧིན་དུ་མི་མང་ལ་སྲུང་སྐྱོབ་བྱས་དེ་འདྲའི་དེ་འདྲ་ཁ་ཆེ་ལ་གཏོར་བཤིག་དེ་འདྲ་བཏང་ཡོང་གི་དུས་ཐག་གཅོད་ཁ་ཤས་བྱེད་ཡོང་དུས་ཨ་ནི་ཁྲིམས་ཁང་གིས་འགན་འཁྱེར་བའི་ཐོག་ནས་ཡ། ད་དེ་འདྲ་མ་བྱེད། འདི་བྱས་ན་འདི་ལ་གནོད་འགྲོ་འདི་ལ་གནོད་འགྲོ་ཟེར་འདུག་བཙུགས་དགོས་མ་གཏོགས་ང་ཚོའི་སྤྱི་ཚོགས་ནང་ལ་ད་ལྟ་འདི་འདྲའི་གནས་སྟངས་ཡོད་སྐོར་མ་རེད། རེད་བ། ཡོད་ཁོ་རང་མ་རེད། སོང་ཙང་དེ་འདྲས་མེད་དུས། ད་ལྟའི་ང་ཚོའི་སྤྱི་ཚོགས་ནང་ད་ལྟའི་ཆབ་སྲིད་ཚོགས་པ་མང་པོ་འདྲ་བོ་དེ་འདྲ་ཆབ་སྲིད་ཚོགས་པ་ཚང་མ་སོ་སོ་སོ་གི་ངའི་གཞུང་ཁོའི་གཞུང་ཟེར་ན་ཡར་སླེབས་སོང་ན་ངའི་གི་ང་ལ་འོས་ཤོག་བླུག་མཁན་ཚོ་ལ་རྒྱབ་སྐྱོར་དེ་འདྲའི་གི་ཁོར་ཡུག་ད་ལྟ་ཆགས་ཡོད་མ་རེད། ང་ཚོའི་སྤྱི་ཚོགས་ནང་ལ་རོ། དེ་འདྲ་ཆགས་མེད་དུས་ད་སུ་མོ་ཊོ་ཟེར་དེ་དངོས་གནས་ངའི་བསམ་ན་དགོས་མི་འདུག་བསམ་གི་ཡོད་རེད། རྣམ་པ་ཚོ་དགོངས་པ་བཞེས་དང་ར། ཡིན་གཅིག་མིན་གཅིག་སུ་མོ་ཊོ་ལ་ག་རེ་བྱས་ནས་བཙུགས་དགོས་རེད། དེ་བསམ་སྟངས་བ་དཔེར་ན། དར་ནག་གི་དར་ནག་ཚོགས་པ་ཁ་ཤས་ཡི་གེ་འདི་འདྲ་ངས་མཐོང་སོང་། དཔེར་ན་ངས་རྣམ་པ་ཚོ་ལ། དར་ནག་ཚོགས་པའི་ཡི་གེ་གཅིག་ཁ་སང་ཉི་མ་སྤྱི་ཚོགས་དྲ་རྒྱའི་ནང་འགྲོ་བསྡད་པ་ཅིག་ཕུ་རུ་དབང་རྒྱལ་ལབ་ཡ་ཅིག་གི་དར་ནག་གི་ཡི་གེ་ཞིག་འདུག་ར། ཡི་གེ་ཞིག་འདུག་དེ། ཡི་གེ་ནང་མཐའ་མ་དང་ཁ་སང་། ཁྲིམས་ཀྱི་ངོ་ཤེས་སུ་མོ་ཊོ་ཞེས་པ་དེ་ཉིད་རྩ་ཁྲིམས་ནང་དུ་ངེས་པར་འཁོད་པ་གནང་སྟངས་ཡོད་པ་ཞུ་རྒྱུ་དེ་མ་གཏོགས་རྒྱུ་མཚན་ཅི་བཤད་ཡོད་མ་རེད། རྣམ་པ་ཚོ་མཁྱེན་གྱི་ད་ཡི་གེ་འདི་འདྲ་ཞིག་འདུག་ར། ད་པཱ་ལགས་ཅིག་པར་བྱས་པཱ་ལགས་ཁོ་རང་ད་མིང་ལ་ཕུ་རུ་དབང་རྒྱལ་ད་རེད། དེ་ནི་མི་དེ་ཁོ་ཡིན་མིན་མི་ཤེས། མི་དེ་ནི་དེ་ན་ཀྲོ་རོན་ཊོ་བཞུགས་མཁན་ཅིག་ཁོ་རང་རེད། སོང་ཙང་། དེ་འདྲ་ཞིག་འདུག་ར། སོང་ཙང་ཁྲིམས་ཀྱི་ངོ་ཤེས་སུ་མོ་ཊོ་ཞེས་པ་ནི་རྩ་ཁྲིམས་ནང་ལ་ངེས་པར་དུ་འཁོད་པ་ནི་ག་ཅི་ན་ངེས་པར་དུ་འཁོད་དགོས་ར། རྒྱུ་མཚན་བཤད་དགོས་ར། ངེས་པར་དུ་འཁོད་དགོས་ར་ལས་ཅིག་ད་ལྟའི་དུས་ཚོད་ལ་ཁྲིམས་ཁང་ནང་ལ་ད་མ་འོངས་པ་དབུས་གཙང་མདོ་སྟོད་མདོ་སྨད་ད་ག་རེ་ཡིན་ནའི་དགེ་འདུན་པ་སུ་སླེབས་པ་ཡིན་ནའི། དེ་མི་དེ་ལ་སུ་ཡིན་ན་ཡོང་སྲིད་པ་ཅིག་ར། སུ་ཡིན་ན་ཡོང་སྲིད་པ་ཅིག་རེད། དེ་འདྲ་ཡིན་དུས་ག་རེ་བྱས་ནས་སུ་མོ་ཊོ་ངེས་པར་དུ་བླུག་དགོས་རེད་ར། རྒྱུ་མཚན་དེ་བཤད་དེ་དགོས་རེད་བ། རྒྱུ་མཚན་བཅས་ངེས་པར་དུ་བླུག་དགོས་ཟེར། ངས་ད་རྒྱུ་མཚན་འདི་བཤད་འོ། ངས་བསམ། དཔེར་ན་རྒྱ་གར་དང་ཨ་རི་ཡིན་ན་ད་ག་རང་རེད། ཨ་རི་ཡིན་ན་ཡང་ག་ཟེར་ན་ཨ་རིའི་གཞུང་འཛིན་ཚོགས་པ་མི་དེ་ཚོ་གིས་སོ་སོ་མ་འོངས་པ་འོས་ཤོག་རག་ཡ་དོན་དག་ལ་ཤི་མ་འདྲ་མི་འདྲ་ནས་བྱེད་ཡོང་གོ། ད་གང་ལྟར་པེ་ཤ་སྤྲད་མི་དགོས་ས་ལ་སྤྲད། འགྲོ་སོང་བཏང་མི་དགོས་ས་ལ་བཏང་། འོས་ཤོག་རག་ཡ་དོན་དག་ལ་ཚད་ལས་བརྒལ་བ་ཞིག་སྤྱི་པའི་བང་མཛོད་ཚང་མ་སྟོང་པ་དུ་བཟོས་དེ་འདྲ་བྱེད་ཀྱི་ཡོད་རེད། རྒྱ་གར་ནང་ལ་ཡང་བྱེད་ཀྱི་ཡོད་རེད། ཨ་རི་ལ་ཡང་བྱེད་ཀྱི་ཡོད་རེད། ད་ལུང་པ་མང་པོ་ནང་བྱེད་ཀྱི་འདུག་དཔེར་ན་ད་ལྟ་རྒྱ་གར་དཔེར་ན་ནཱ་ལེནྡྲ་མོ་དི་ད་གཞུང་ཚར་འགྲོ་གོ། ད་རྣམ་པ་ཚོ་གཟིགས་ཡ། ད་མོ་དི་ད་ཐག་གཅོད་གསར་པ་མང་པོ་བྱེད་ཀྱི་རེད་ཀྱང་། ད་ལན་ཟླ་བ་ཁ་ཤས་ཤིག་རིང་ལ་ནཱ་ལེནྡྲ་མོ་དི་མི་དང་རྣམ་པ་ཚོ་ཐག་གཅོད་གསར་པ་མང་པོ་བྱེད་ཀྱི་རེད་རྣམ་པ་ཚོ། ད་དེ་ཚང་མ་ག་རེ་བྱས་ནས་བྱེད་དགོས། 2024ལ་འོས་ཤོག་ཐག་ཉེ་བོ་སླེབས་ཡིན་དུས་མི་མང་གི་བར་སེམས་པ་ནང་ལ་ད་མོ་དི་ཡག་པོ་རེད། སྤྱིར་བཏང་མོ་དི་ཡག་པོ་རེད། ཡིན་ན་ཡང་ད་ངས་དེ་དྲང་པོ་དྲང་བཞག་བཤད་དགོས་ཀྱི་ཡོད་དུས། དེ་འདྲ་ཐག་གཅོད་ཡག་པོ་བྱེད་ཡོང་གི་རེད། ད་གང་ལྟར་མ་ལྟར་ར། ཐག་གཅོད་ཡག་པོ་བྱེད་པ་དེ་ལ་ཁོ་རང་འོས་ཤོག་རག་ཡ་ད་དེ་འདྲའི་གི་གནས་སྟངས་ལ་ཨ་ནི་སྤྱི་པའི་བང་མཛོད་ཞོར་སྤྱི་པའི་བང་མཛོད་འགྲོ་སོང་ཕངས་མེད་ཞིག་བཏང་བྱས། དེ་ལ་མིང་འདྲ་མི་འདྲ་དེ་འདྲ་བཏགས་བྱས་ཨ་ནི། སྐྱོ་བོ་ལ་ཡིན་ལབ་བྱས་སྐྱོ་བོ་རག་གི་ཡོད་མ། སུ་ལ་རག་གོ་མ་ནི་སོ་སོ་ལ་འོས་ཤོག་བླུག་མཁན་ཕྱོགས་གཏོགས་དེ་ལ་རག་འགྲོ་གོ་ད། དེ་འདྲའི་ཐོག་ནས་ད། དེ་འདྲའི་ག་ད་སུ་མོ་ཊོ་ད་དུས་སྐབས་བེད་སྤྱོད་བྱེད་དགོས་བྱུང་སོང་། སུ་མོ་ཊོ་བེད་སྤྱོད་བྱེད་དགོས་གནད་འགག་དེ་རེད་ད། ང་ཚོ་སྤྱི་ཚོགས་ལ་དེ་འདྲའི་གནད་འགག་ད་ལྟ་གང་མེད་བ། དེ་མེད་དུས་ད་ལྟའི་ཆ་ངའི་བསམ་ན་སུ་མོ་ཊོ་ད་དགོས་ཡ་མི་འདུག་ཅེས་བསམ་པ་གཅིག་དེ་རེད། མི་མཁྱེན་གྱི་འདུག་ཨ། སོང་ཙང་སུ་མོ་ཊོ་ད་སུ་མོ་ཊོ་དེ་མེད་པ་ཞིག་བཟོས་ཨ་ནི་ད་དེ་ལ་བརྟེན་ནས་ང་ཚོ་དཀའ་ངལ་ག་རེ་འཕྲད་དགོས་ལ། ད་རྗེས་མ་ང་ཚོ་དམ་འབུལ་བྱེད་ས་དཀའ་ངལ་ཞིག་འཕྲད་ཡོང་། སོང་ཙང་ད་ང་ཚོ་དམ་འབུལ་བྱེད་ས་ལ་ངེས་པར་དུ་ཁྲིམས་ཞིབ་པ་ག་ཅི་ནས་དགོས་རེད། ད་བསམ་གནང་དགོས་ར། འཛམ་བུ་གླིང་ག་བ་ལ་ཡོད་ཡིན་གཅིག་མིན་གཅིག་ཁྲིམས་ཞིབ་ཁང་ཚོ་དམ་འབུལ་ལེན། རྒྱ་གར་ཡིན་ན་ཁྲིམས་ཞིབ་པ་དམ་འབུལ་ལེན་གི་མིན་ད་ཁོ་རང་ཚོ། ད་ཁོ་རང་ཚོ་རྩ་ཁྲིམས་རེད། ཨ་ནི་ཨ་རི་ཡིན་ན་བའི་བལ་འགྲོ་ཞིག་ཡེ་ཤུ་གི་དེ་དེབ་འགྲོ་དེ་སྒང་ལ་ལག་པ་བཞག་ནས་ཁོང་ཚོ་དམ་འབུལ་ལེན་འགྲོ་གི། ད་ང་ཚོ་དཔེར་ན་དགོན་སྡེ་ཁག་ཁ་ཤས་ལ་ཡོད་བ། ལག་ལེན་ཆེན་པོ་སྒོ་ལ་བཞག་ནས་དམ་བཅའ་ལེན་ཡ་དེ་ནི་ཡོད་རེད་བ། སོང་ཙང་ཡིན་གཅིག་མིན་གཅིག་མི་གཅིག་གང་ཟག་ཅིག་མདུན་ལ་དགོས་མི་འདུག་ད་དཔེར་ན་གྲྭ་པ་ཡིན་ན་ཁོ་སྡོམ་པ་ཞུ་ས་དང་སྡོམ་པ་ཕུལ་ས་ཡིན་གཅིག་མིན་གཅིག་ད་གང་ཟག་ཅིག་དགོས་ཟེར་ཡ། སྡོམ་པ་ཡི་ཕུལ་དུས་ག་ལ་གོ་དགོས་ལ་བ་རྡོ་འདྲ་བོ་ད་སྡོམ་པ་ཕུལ་ས་མེད། སྟོན་འབྲས་སྟེང་འདུག་བ་ན་སོང་ཁོ་ཨ་ནི་ཚོ་ཁག་ཁག་རེད་མ། ང་ཚོ་ཁྲིམས་དཔོན་དེ་དམ་པ་ག་ཚོད་ང་ཚོ་མི་ཞིག་དགོས་རེད། དེ་ང་ཚོ་བསམ་བློ་གཏོང་དགོས་ད། སོང་ཙང་ང་ཡང་བསམ་བློ་གཏོང་བ་ན་ང་ཚོ་ཡིན་གཅིག་མིན་གཅིག་དམ་འབུལ་ཞུ་ས་མི་དགོས་ཡ་མི་འདུག་བསམ་གོ། བཅའ་ཁྲིམས་རིན་པོ་ཆེ་མདུན་ནས་ཡ་ཅིག་ཅིག་གི་བཅའ་ཁྲིམས་རིན་པོ་ཆེ་དེ་ག་ལ་འོ་རེད། བཅའ་ཁྲིམས་རིན་པོ་ཆེ་མདུན་ལ་བཞག་བྱས་ང་ཚོ་དམ་འབུལ་ཞུ་སའི་ལམ་ལུགས་ཅིག་བཟོས་ཐུབ་པ་ཡིན་ན། ཨ་ནི་ཅིག་གི་ཡག་པོ་ཡོད་རེད་བསམ་གོ། ད་ག་ནང་བཞིན་ཁ་ཤས་ཀྱིས་ཡང་གོང་ས་མཆོག་སྐུ་པར་མདུན་ནས་དམ་བཅའ་ལེན་ལ་འདི་ཡག་པོ་ཡོད་རེད། ཡིན་ནའི་འདི་རྒྱུ་མཚན་འདི་ག་ཚོད་ཅིག་ཡང་ཐག་རིང་པོ་ང་ཚོ་ཐུབ་གི་མ་རེད་ཟེར་ཞོར་ལ་དེ་ཡང་བསམ་བཏང་དགོས་ཅིག་དེ། ཨ་ནི་ད་གལ་ཆེ་ཤོས་ཅིག་དེ་ག་ཟེར་ན། ང་ཚོ་ད་དབང་ཆ་དེ་ཁ་གསལ་བོ་ཤོད་ཤོད་བགོ་བཤའ་རྒྱག་དགོས་པ་རེད། ད་གང་ལྟར་ཁྲིམས་ཞིབ་ཁང་ཡང་དངོས་གནས་བྱེད་ཆོག་པ་ག་རེ་བྱེད་ཆོག་མ་ཆོག་ག་རེ་ཟེར་བ། ཁྲིམས་ཞིབ་ཁང་གི་སྤྱི་འཐུས་ལྷན་ཚོགས་ལ་ཇུས་གཏོགས་བྱེད་ཆོག་གི་མེད་ལབ་ཀྱི་ལབ་ཀྱི་ཁོང་ཚོས་ཇུས་གཏོགས་བྱེད་ཚེ་ལྐོག་ལྐོག་སུད་སུད་དུ་ནས་སུ་མོ་ཊོ་ལ་བཅུག་བཞག་འདུག་ད་ལྐོག་ལྐོག་སུད་སུད་བཅུག་རྒྱུ་མཚན་ག་ཟེར་ན། པད་མ་འབྱུང་གནས་ལགས་ཀྱིས་དེབ་དེ་ན་གསལ་བོ་ཡོད་རེད། ངས་མཐོང་མ་སོང་ལབ་ཡོད་རེད། ངས་མཐོང་མ་སོང་བཙལ་རྙེད་མ་སོང་། ཡིན་པ་ཡིན་ན་རྗེས་མ་དྲ་རྒྱ་ནང་ལྟ་དུས་ག་ལ་ནི་ཁོ་རང་ཚོ་བཅུག་ཡིན་ཟེར་བྲིས་བཞག་དེ་འདྲ་གསལ་བོ་ཡོད་རེད། དེ་འདྲའི་ལྐོག་ལྐོག་སུད་སུད་མེད། ཡོད་ན་ཡོད་མེད་ན་མེད་གསལ་བོ་གསལ་རྐྱང་ཞིག་ད་ལམ་ཁ་བཟོ་དགོས་གལ་ཆེན་པོ་རེད། ངས་གལ་ཆེ་ཤོས་དེ་ངས་སུ་མོ་ཊོ་མེད་པ་བཟོ་དགོས་བསམ་གོ། དེ་འདྲའི་ཆ་ལ་ང་ཚོ་སུ་མོ་ཊོ་དགོས་ཡ་བར་མི་འདུག་ད་ལྟ་ང་ཚོ་གལ་སྐུ་འདི་འདྲ་ཅིག་ཁྲིམས་ཞིབ་ཁང་གིས་སྤྱི་འཐུས་ལྷན་ཚོགས་ལ་དཔུང་ངོ་མེད་འདྲ་བོ་དེ་འདྲ། སྤྱི་འཐུས་ལྷན་ཚོགས་ཀྱིས་ནས་ཁྲིམས་ཞིབ་ཁང་ལ་དཔུང་ངོ་མེད་འདྲ་བོ་དེ་འདྲ་དང་། བཀའ་ཤག་ལ་དཔུང་ངོ་མེད་འདྲ་བོ་དང་། བཀའ་ཤག་གིས་ནས་ཚུར་དཔུང་ངོ་མེད་འདྲ་བོ། ད་ལྟ་ང་ཚོ་དེ་འདྲ་གལ་ཡོད་མ་རེད་བ། མ་འོངས་པ་དེ་འདྲའི་གི་དུས་བཟང་པོ་ཅིག་ཆགས་སྲིད་པ་རེད། ཚང་མ་གསུམ་ཀ་སྟོབས་ཆེན་པོ་ཞེ་པོ་ཅིག་ཆགས་བྱས་དེ་འདྲའི་ཆགས་སྲིད་པ་རེད། ཡིན་ནའི་ད་ལྟའི་ཆ་ལ་གསུམ་ཀ་ལ་ས་བར་གང་ཡོད་མ་རེད། ཆེས་མཐོའི་ཁྲིམས་ཞིབ་ཁང་རྫིག་པོ་ཞེ་པོ་བཤད་ན་མ་རེད། དཔེ་ཆ་ཚང་མ་བཀའ་ཤག་གིས་བྲིས་དགོས་རེད། བཀའ་ཤག་རྫིག་པོ་ཞེ་པོ་བྱས་ན་མ་བྱས་ན་དབང་ཆ་ཚང་མ་སྤྱི་འཐུས་ལྷན་ཚོགས་ཀྱིས་བཏང་གི་ཡོད་རེད། བིལ་ཚང་མ་ད་བིལ་ཟེར་ན་དཔེ་ཆ་འགྲོ་སོང་བཏང་ཚད་བརྗོད་ར། དེ་ཚང་མ་སྤྱི་འཐུས་ལྷན་ཚོགས་ཀྱིས་བཏང་འགྲོ་གི་ཡོད་རེད། དེ་སྤྱི་འཐུས་ལྷན་ཚོགས་རྫིག་པོ་ཞེ་པོ་བྱས་ན་མ་བྱས་ན་ཟ་ཡ་དང་འགྲོ་སོང་ཚང་མ་བཀའ་ཤག་གིས་བཏང་གི་ཡོད་རེད། ད་ལྟ་འོ་འདི་འདྲའི་འདྲ་བོ་ཆགས་བསྡད་ཡོད་ང་ཚོ། སྤྱི་འཐུས་ལྷན་ཚོགས་ཁོ་རང་ཚོས་པེ་ཤག་བསགས་བྱས་པ་དེ་འདྲའི་ཁྱད་ཡོད་མ་རེད། བཀའ་ཤག་ཡིན་ན་པེ་ཤག་བསགས་བྱས་ཁྱེད་ཚང་མ་སློང་མོ་རྒྱག་ན་པེ་ཤག་ལེན་དགོས་རེད། དྲང་པོ་ཞུས་ན་རོ། བརྒྱ་ཆ་5་60་རང་བཙན་ལ་དེ་དཔྱ་ཁྲལ་ལ་དེ་པེ་ཤག་ང་ཚོའི་པེ་ཤག་དེ་གི་དེ་རེད། དེ་ལྷག་མ་དེ་གི་དེ་མང་ཆེ་སློང་མོ་རྒྱག་པེ་ཤག་ཤ་སྟག་རེད་མ་གཏོགས་བཀའ་ཤག་ཁོ་རང་གི་ཚོང་འགྲོ་གི་བསགས་འགྲོ་བཙོང་དེ་འདྲ་བྱེད་མཁན་མེད་བ། ད་ནི་ང་ཚོ་མི་ནག་ལས་ཆོས་ལུགས་དེ་ལ་ང་ཚོ་བླ་མ་གང་ད་སྤེན་པ་ཚེ་རིང་ཞལ་འདེབས་བཏོན་ནས་འགྲོ་བསྡད་ཀྱི་འདུག་སྙིང་རྗེ། ང་ཚོ་ཧ་གོ་བ་ད་དཔེར་ན་སྤེན་པ་ཚེ་རིང་འགྲོ་ནས་སླེབས་ནས་ལོ་གསུམ་ལོ་གཉིས་འགྲོ་གོ། ལོ་གཉིས་ནས་ཞལ་འདེབས་ཐེངས་མ་གསུམ་པར་དེ། གསུམ་པ་ཆགས། ཐེངས་མ་དང་པོ་དེ་ལ་ཡར་སླེབས་པ་དང་ཀོ་རོ་ན་གི་ཅི་ཞལ་འདེབས་ཅིག་བསྡུས་པ་རེད། ད་ལྟ་རྩིས་དེ་གཙང་མ་ཡོད་མ་རེད། དེའི་རྗེས་ལ་རྒྱལ་བ་རིན་པོ་ཆེ་བརྟན་བཞུགས་ཕུལ་མཁན་ཞལ་འདེབས་ཅིག་བསྡུས་པ་རེད། དེའི་རྩིས་དེ་ད་ལྟ་གཙང་མ་ཡོད་མ་རེད། ད་ད་ལྟ་དེ་གསུམ་པ་ལ་ཞལ་འདེབས། རྩིས་གཙང་མ་ཡོད་མ་རེད། གང་ལྟར་མ་རེད། རྩིས་གཙང་མ་ཡིན་ས་རེད་ལབ་དགོས་མ་རེད། ད་གང་ལྟར་རྩིས་ཁྲ་ཡོད་མ་རེད། ན་ནིང་སྤྱི་འཐུས་གྲོས་ཚོགས་ནང་ལ་ཇུ་ཆེན་དཀོན་མཆོག་ཡིན་ན་སུ་ཡིན་གཅིག་གིས། ཇུ་ཆེན་དཀོན་མཆོག་ཡིན་ན་བྱང་ཨ་རིའི་སྤྱི་འཐུས་ཡིན་ན་གཅིག་གིས་དྲི་བ་བཏང་སོང་། བརྟན་བཞུགས་ཀྱི་རྩིས་ཁྲ་ག་པར་ཡོད་ལབ། འདི་བསྟན་མ་སོང་བ། ཕྱི་དྲིལ་གྱི་ཕྱི་སྲིད་ཕྱི་དྲིལ་ལས་ཁུངས་ཀྱིས་བསྟན་མ་སོང་བ། འདི་སྔོན་མ་ཀོ་རོ་ན་སྐབས་སུ་པེ་ཤག་མང་པོ་ཞིག་བསྡུས་རེད། ད་ག་དོ་ཧ་མི་འདུག་བ། སྲིད་སྐྱོང་བློ་བཟང་སེང་གེའི་སྐབས་སུ་ཡང་ཀོ་རོ་ན་པེ་ཤག་མང་པོ་ཞིག་བསྡུས་རྗེས་གང་ཅི་ཀོ་རོ་500་ཀོ་རོ་500,000་འདྲ་བོ་ཞིག་བསྡུས་ཡོད་རེད། དེ་ནས་ཨ་ནི་པེ་ཤག་བརྒྱ་ཆ་ག་ཚོད་ཡིན་ན་བཀའ་ཤག་གིས་བེད་སྤྱོད་བྱས་ཉར་བ་ར་རྣམ་པ་ཚོ་མཁྱེན་གྱི་ཡོད་རེད། རེད་བ། འདིའི་སྐབས་སུ་ང་ཚོ་རྩིས་ཅིག་བྱུང་རེད། གང་ལྟར་ད་འབུམ་ག་ཚོད་500,000། མང་ན་500,000། གྲངས་ཀ་མདོར་བསྡུས་བྱས་པ་ན་བྱེ་བ་5་རེད། ཀོ་རོ་5་ལ་བྱེ་བ་5་ར། འདིའི་རྩིས་ཅིག་བྱུང་རེད། འདིའི་རྗེས་ལ་ད་འདོད་ཟེར་རྒྱུ་ཡང་ལངས་ནས་ཞལ་འདེབས་ཅིག་སློང་བ་ད་ལྟ་རྩིས་གསལ་བོ་གང་མེད་བ། འདིའི་རྗེས་ལ་བརྟན་བཞུགས་ཀྱི་ཞལ་འདེབས་ཅིག་བསྡུས་པ་དེའི་ད་ལྟ་རྩིས་གསལ་བོ་གང་ཡོད་མ་རེད། དངོས་གནས་ཀྱང་ཕྱི་གསལ་ནང་གསལ་ལ་པ་ཏྲ་པ་པ་ཏྲ་པ་ཚོ་ལམ་སང་དེ་ནས་ཚར་བ་དེ་ནས་ཚར་བ་ཤོག་གུ་བ་སྟོན་དགོས་ར། བོད་རིགས་ཚོགས་པ་ཚོ་གིས་ང་ཚོ་བོད་རིགས་ཚོགས་པ་གི་གལ་ཁོ་ཞིག་ང་ཚོ་སླེབས་མ་གཏོགས་ཞལ་འདེབས་ཁྱེར་ཤོག་ལབ་དུས་བོད་རིགས་ཚོགས་པ་གིས་ཨི་མེལ་གློག་འཕྲིན་བཏང་ཡོང་གི་འདུག་མ་གཏོགས། ནི་འདི་ཚང་མ་ཚར་ཚར་བའི་རྗེས་ལ་ང་ཚོ་ལ་འདི་ག་འབྱོར་སོང་ཟེར་ཡ་ཞིག་དང་འབྱོར་ཚར་བའི་རྗེས་ལ། ཡ་འདི་ག་ཕུལ་བྱས་འདི་ག་ལྷག་བྱས་ལྷག་སྐྱོ་བདེ་བ་བཏང་བྱས་ཟེར་ཡ་གལ་ཁོ་གོ་ཡ་མི་འདུག་ཡིན་ན་ང་ལ་དགོས་ཡ་ངས་ཞུ་གི་མེད། ད་རྣམ་པ་ཚོ་ལ་ཡང་སྐྱོན་བརྗོད་གལ་བྱེད་ཀྱི་མེད། གནས་སྟངས་འདི་རེད་ཤག་ཟེར་ནས་ཞུ་དགོས། ར་སོང་ཙང་ང་ཚོ་བཀའ་ཤག་འདྲ་བོ་ཆ་མཚོན་པ་ན་ཞེ་པོ་ཞེ་པོ་དཔུང་ངོ་མས་དེ་འདྲ་གལ་ཡོད་མ་རེད། སྤྱི་འཐུས་ལྷན་ཚོགས་ཡིན་ན་དཔུང་ངོ་མས་དེ་འདྲ་གལ་ཡོད་མ་རེད། ཁྲིམས་ཞིབ་ཁང་ཡིན་ན་དཔུང་ངོ་མས་གལ་ཡོད་མ་རེད། ག་ཚོད་ཐུབ་ཐུབ་ཀྱིས་ཕར་ཚུར་སྐད་ཆ་བཤད་ནས་འཆམ་པོ་བྱེད་ནས་འགྲོ་ཡ་རེད་མ་གཏོགས། ད་ལྟ་རྣམ་པ་ཚོ་འདི་ན་ཅིག་རྣམ་པ་ཚོ་གཟིགས་པ་ཡིན་ན་ཁྱེད་རང་ཚོ་རྗེས་མ་ལག་པ་དེབ་དེ་ཅིག་ཀློག་དང་། ཁྲིམས་ཞིབ་ཁང་གི་ཧ་ལས་པའི་རྫིག་པོ་ཁྲ་ཡོད་འདི་ན་སྲིད་དང་སྤྱི་འཐུས་ཚོགས་གཙོ་དང་ད་ཚོགས་གཞོན་འདི་གི་ཨ་ཅག་ལས་བྱེད་ཕུན་ཚོགས་ལགས་ཕེབས་དང་། ཧ་ལས་པའི་རྫིག་རྫིག་བསྐུལ་ཡོད་རེད། རྣམ་པ་ཚོ་གཟིགས་ན་ར། དེ་འདྲའི་མཁྲེགས་པོ་ཅིག་གནང་བཞུགས་ཡོད་རེད། དེ་འདྲའི་མཁྲེགས་པོ་གནང་དགོས་ཡོད་རེད་བས། མཚམས་སྡོད་བཏང་དགོས་ར་ང་ཚོ། ཕྱོགས་གཅིག་ནས་ང་ཚོ་རྒྱ་མི་གཉིས་ནས་དབུ་མའི་ལམ་ཡིན་ལབ་ང་ཚོ་བོད་པ་ནང་ཁུལ་ལ་དབུ་མའི་ལམ་ད་ཕར་བཞག་དཔེ་ཆ་ནང་ལ་ཏག་ཏག་ལྷུང་ཆད་ཏག་ལྷུང་ཟེར་གྱི་འདི་འདྲའི་ཏག་ཏག་ལ་བསྡད་དུས་དང་མང་ཆེ་ཅིག་ང་རང་རང་ཡིན་ཟེར། ད་འདི་དངོས་གནས་ང་ཚོ་སྤྱི་ཚོགས་ནང་ལ་ཆོས་གལ་མི་འདུག་ང་རང་རང་ཡིན་ཟེར་གྱི་ད་འདི། ཚང་མ་གིས་ཅིག་ང་ཚོ་གཅིག་སྒྲིལ་དང་མཐུན་སྒྲིལ་ནི་མང་པོ་བཤད་ཀྱི་འདུག་ལག་ལེན་བསྟར་གྱི་མི་འདུག་སུ་གང་བཤད་མཁན་ཁོ་རང་ཚོས་ཀྱིས་འདི་མཐུན་སྒྲིལ་དང་གཅིག་སྒྲིལ་བཤད་མཁན་ཚོ་སྒང་ལ་བསྡད་མཁན་ཚོ་ལ་སྒང་ལ་བསྡད་མཁན་ཚོ་ག་འདྲའི་མཁྲེགས་པོ་བྱས་ནས་བསྡད་ཀྱི་འདུག་རྣམ་པ་ཚོ་གཟིགས་དང་། ཁྲིམས་ཞིབ་ཁང་འདྲ་ནི་མི་གཅིག་གིས་ཐག་གཅོད་རེད། བཀའ་ཤག་འདྲ་ནི་མི་གཅིག་གིས་ཐག་གཅོད་རེད། ད་སྤྱི་འཐུས་ལྷན་ཚོགས་འདྲ་ནི་མི་45་གིས་ད་འོས་ཤོག་བླུགས་འགྲོ་བ། ཁྲིམས་ཞིབ་པ་འདྲ་ནི་མི་གཅིག་རེད། སུ་ལ་འོས་ཤོག་བླུགས་ག་འགྲོ་བ། ད་མི་མང་པོ་འགྲོ་ཡིན་ན་ཁག་ཡོད་མེད། ད་ཁོ་ཚོ་གཉིས་མཐུན་མ་སོང་ང་ཚོ་གསུམ་གྱིས་མཐུན་མ་སོང་ཟེར་ནས་ཡོད་རེད། བོད་པའི་སྤྱི་སྤྱོད་བོད་འདི་འདྲ་མ་རེད་བ། ང་ཚོ་བཀའ་ཤག་འགྲོ་ན་སྤེན་པ་ཚེ་རིང་མི་གཅིག་གིས་ཐག་གཅོད་འགྲོ་གི་རེད། དྲང་པོ་བཤད་ན་འདི་རེད། ཞུ་ལབ་ན་མ་ལབ་ན་འདི་རེད། ད་སྤྱི་འཐུས་ལྷན་ཚོགས་འགྲོ་ན་མི་45་མི་45་ན་ད་ལྟའི་ཆ་ལ་དུམ་བུ་གཉིས་ཡོད་རེད། མདོ་སྨད་དང་དབུས་གཙང་དེ་གའི་དེ་གཅིག་འགྲོ་གི་ཡོད་རེད། ད་ནི་ག་རེ་དེ་མདོ་སྟོད་དང་ཆོས་བརྒྱུད་སྤྱི་འཐུས་ཅན་དེ་ནས་བྱང་ཨ་རི་དེ་ཡུ་རོབ་འདི་ཕྱེད་ཀ་ཕྱེད་ཀ་འགྲོ་གི་གང་ཅི་འདུག་ཅིག་ཡོད་རེད། ད་ལྟ་ཁས་ལེན་ན་རེད་མ་ལེན་ན་རེད། ཚུར་ཕྱོགས་ནས་ག་རེ་ལབ་ཡོད་རེད། ཁམས་པ་ཚང་མ་གཅིག་ཆགས་ཤག་ལབ་ན་ཕར་ཕྱོགས་ནས་ད་ག་རང་རེད། མདོ་སྨད་དབུས་གཙང་ཡིན་གཅིག་ཆགས་འགྲོ་གི་ཡོད་རེད། དྲང་པོ་སོ་ཁས་ལེན་ན་མ་ལེན་ན་དེ་རེད། ཁ་སང་སྔོན་མ་དཀོན་མཆོག་ཡར་འཕེལ་ར་དཀོན་མཆོག་ཡར་འཕེལ་གྱིས་དེ་འདྲ་གསུངས་སོང་། ད་ལྟའི་ཆ་ལ་གྲོས་ཚོགས་ནང་དེ་འདྲ་འདུག་གསུང་གི་འདུག་དེ་དངོས་ཡོད་གནས་ཚུལ་རེད། མདོ་སྨད་དང་དབུས་གཙང་ཡིན་གཅིག་ཆགས་འགྲོ་གི་ཡོད་རེད། ད་ཐག་གཅོད་ག་པར་འགྲོ་བ་ན་ཁོ་རང་གཉིས་གཅིག་ད་ལྷ་རྒྱལ་རྣམ་རྒྱལ་འགྲོ་ག་མ་ཕུད་ཞིག་མ་ཚང་མ་གཅིག་འགྲོ་གི་ཡོད་རེད། ད་གང་ལྟར་ཚུར་ཕྱོགས་དེ་ལ་ཆོས་བརྒྱུད་སྤྱི་འཐུས་དང་མདོ་སྟོད་སྤྱི་འཐུས་དེ་གའི་གཅིག་འགྲོ་དེ་བ་ད་བྱང་ཨ་རི་དང་ག་རེ་དེ་ཡུ་རོབ་དེ་གའི་དེ་ད་ཡར་མར་ཚོ་ཁོ་རང་ཚོ་དེ་འདྲ་དེ་འདྲ་འགྲོ་རེད། ད་ལྟ་དེ་ཡོད་རེད། ད་དེ་ཡོད་ཁས་ལེན་དགོས་རེད། ཚུར་སྡུག་ཅག་ཡིན་ན་ཕར་ཡང་སྡུག་ཅག་རེད། ད་ཚུར་ཕྱོགས་འགྲིག་གི་འདུག་ལབ་ན་ཕར་ཡང་ཕྱོགས་འགྲིག་གི་ཡོད་རེད། ད་དེ་ནས་ཚུར་ཕྱོགས་ཅིག་འགྲིག་ཅིག་ཕ་གི་ཕྱོགས་མ་རེད། དེ་འདྲ་བསྡད་ཀྱི་ཡོད་མ་རེད། ད་རྣམ་པ་ཚོ་དེ་མཁྱེན་དགོས་རེད། ང་ཚོ་ཡར་ལ་ཚང་མ་ཚུར་འགྲིག་གི་འདུག་སྤྱི་ཚོགས་ནང་ལ་ཡོངས་གྲགས་རེ་འགྲོ་བསྡད་ཀྱི་འདུག་མདོ་སྟོད་དང་ཆོས་བརྒྱུད་ཚོ་གཅིག་འགྲིག་ཡོད་ན་ཕར་ཕྱོགས་ཚོ་ག་རེ་གཙང་མ་གཙང་རྐྱང་བྱས་ནས་འོ་མ་ནང་བཞིན་བསྡད་ཀྱི་ཡོད་རེད་མ་རེད་བ། ཕར་ཕྱོགས་ཡང་གཅིག་འགྲོ་བསྡད་ཀྱི་ཡོད། ག་པར་ཡིན་ན་གཅིག་འགྲོ་བསྡད་ཀྱི་ཡོད་བ། ད་ལྟ་བར་དུ་ཕ་གི་མདོ་སྨད་ཀྱི་སྤྱི་འཐུས་10་དང་ཨ་ནི་ག་རེ་དེ་དབུས་གཙང་གི་སྤྱི་འཐུས་དགུ། ད་ལོ་ཁ་ཤས་ཕྱིན་སོང་། ག་པར་ཡིན་ན་གཅིག་རེད་བ། གང་ལྟར་ཚོགས་འདུ་ཚོགས་ན་རེད་མ་ཚོགས་ན་རེད། ཕྱི་ལོགས་ལ་རྣམ་པ་འདྲ་མི་འདྲ་ལབ་ཡོད་ཅིག་ཅིག་ཞེ་པོ་གོ་ཡ་སྐད་ཆ་ནང་ཁུལ་སྐད་ཆ་མང་པོ་གོ་ཡ་ཡོད་རེད། དེ་ཡིན་ན་ཐག་གཅོད་ག་ལ་བབས་དུས་ག་ལ་ ག་དུས་ན་གཅིག་རེད་ནི་ཕ་གི་དེ། ཧོ་དྲང་པོ་བཤད་ན། ཕ་གི་ནང་ལ་མདོ་སྟོད་མདོ་སྨད་ནང་ལ་གསར་པ་མང་པོ་ཅིག་སླེབས་ཡོད་རེད་དེ། གསར་པ་ག་ཚོད་སླེབས་ན་མ་སླེབས་ན་ཐག་གཅོད་ཀླད་པ་རྙིང་པ་རང་འཇགས་རེད། གང་ལྟར་ཚུར་ཕྱོགས་ནང་ལ་ཡིན་ན་གསར་པ་མང་པོ་སླེབས་ཡོད། ན་གཞོན་དེ་འདྲ་སླེབས་ཡོད་དེ། རང་ཐག་གཅོད་ག་ལ་བབས་དེ་དེ་རེད་ད། དེ་ང་ཚོ་སྤྱི་འཐུས་གྲོས་ཚོགས་ཀྱི་ད་གྲུབ་ཆ་དེ་རེད། གང་ལྟར་མ་ལྟར། བཀའ་ཤག་ནང་ལ་ཞེ་པོ་བཤད་ན་རེད་མ་བཤད་ན་རེད། ཐག་གཅོད་དེ་ཐམས་ཅད་བདམས་ཐོན་སྲིད་སྐྱོང་གིས་བྱེད་ཀྱི་ཡོད་རེད། ད་དེ་གསལ་པོ་གསལ་རྐྱང་རེད། དེ་ང་ཚོ་ཞེ་པོ་བཤད་ན་མ་བཤད་ན་ཁྱད་ཡོད་མ་རེད། ཁྲིམས་ཞིབ་ཁང་ནང་ལ་ད་ག་ཁྲིམས་ཞིབ་པས་ཕྱེ་བའི་ཐག་གཅོད་འགྲོ་གི་ཡོད་རེད། ད་གང་ལྟར་མ་ལྟར། དེ་ལ་ང་ཚོ་ཞེ་པོ་ཅིག་འབད་ཁྱད་ཡོད་མ་རེད། དྲང་པོ་ཞུ་ཧང་སང་ཡ་ཁྱད་ཡོད་མ་རེད། དེ་རེད། ད་ལྟ་དངོས་ཡོད་གནས་ཚུལ། དངོས་ཡོད་གནས་ཚུལ་དེ་རེད། དེ་ང་ཚོ་ཁས་ལེན་དགོས་རེད། ད་གང་ལྟར་མ་ལྟར། དེ་བཞིན་ང་ཚོ་ཚུར་ཕྱོགས་ལ་ཅིག་ཞེ་པོ་རྫིག་རྫིག་བཏང་ཡ་ཡོད་མ་རེད། ཕར་ཕྱོགས་ལ་ཡག་པོ་ཞེ་པོ་བཟོ་ཡ་ཁྱད་ཡོད་མ་རེད། སྐྱེ་ལོ་དེ་ང་ཚོ་ཅིག་སྐྱེ་ལོ་འགྲོ་བསྐྱར་བ་ཡིན་ན་གཅིག་པ་གཅིག་རྐྱང་རེད་མ་གཏོགས་གཅིག་ཐོ་གཅིག་གང་ཡོད་མ་རེད། མ་ཟེར་མཁན་གྱི་ད། སོང་ཙང་དེ་འདྲའི་གི་ཐོག་ནས་ང་ཚོ་དགོངས་པ་བཞེས་ཆེད། ངས་ཞུ་དགོས་ཡ་དེ་ད་མཁྲེགས་པོ་དེ་མ་གནང་ན་ཡག་པོ་ཡོད་བསམ་གོ། མཁྲེགས་པོ་གནང་དགོས་ས་དེ་ག་རེ་ཟེར་ན་རྒྱལ་ཁབ་དང་མི་རིགས་ཀྱི་གནད་དོན་ཐུག་དུས་མཁྲེགས་པོ་གནང་དགོས་རེད། རང་བཙན་ཡིན་ན་དབུ་མ་དེ་འདྲའི་ག་ཐུག་དུས་མཁྲེགས་གནང་དགོས། སོ་སོའི་དགྲ་ཐུག་དུས་ག་ལ་མཁྲེགས་གནང་དགོས། དགྲ་ལ་ནི་ང་ཚོ་ཞེ་པོ་ཅིག་ཞུམ་འགྲོ་གི་འདུག་དགྲ་ལ་ཕོག་གི་རེད། དགྲ་ལ་གནོད་ཀྱི་རེད། ཅི་ཅི་གནོད་ཀྱི་ཞུ་ལབ་ཀྱི་འདུག་སོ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 ་གནོད་པ་དེ་ཅི་ཧ་གོ་གི་མི་འདུག་སོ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 ་ལ་ཐུབ་ཚོད་དང་གནོད་འདྲ་མི་འདྲ་བཤད་བཞིན་འགྲོ་བསྡད་ཀྱི་འདུག་དགྲ་ལ་ཐུག་དུས་ག་ལ་མི་འདུག་དེ་ང་ཚོ་འགྲིག་གི་ཡོད་མ་རེད། ད་གང་ལྟར་རང་མི་རིགས་ང་ཚོ་བོད་པ་དེ་གི་དེ་ཉུང་དུ་ཉུང་དུ་ཉུང་དུ་མ་གཞི་མང་དུ་འགྲོ་གི་ཡོད་མ་རེད། འགྲོ་གི་མེད་དུས་ད་ཉུང་ཉུང་གང་ཡོད་པ་དེ་ལ་གཅིག་གིས་གཅིག་ལ་ཕན། གཅིག་གིས་གཅིག་ལ་རོགས་པ་བྱེད། བསམ་ཚུལ་མ་མཐུན་པ་ཡིན་ན་མ་མཐུན་པ་རེད་ན་ཕྱོགས་གཞན་པ་ཅིག་གི་ཐོག་ནས་ང་ཚོ་མདུན་ལྕོག་གཅིག་གི་སྒང་ལ་ཇ་མཉམ་དུ་འཐུང་ཐུབ་པ་ཞིག་མདུན་ལྕོག་གཅིག་གི་སྒང་ལ་ཡ་ཁ་ལག་མཉམ་དུ་ཟ་ཐུབ་པ་ཞིག་ལྷག་དཀར་ཉིན་མོ་ལྷག་དཀར་མཉམ་དུ་བསུ་ཐུབ་པ་ཞིག་འཁྲུངས་སྐར་ཉིན་མོ་དང་འཁྲུངས་སྐར་མཉམ་དུ་བསུ་ཐུབ་པ་ཞིག་ང་ཚོ་དགོས་ཀྱི་ཡོད་རེད་ད། དམངས་གཙོ་དུས་ཆེན་ཉིན་མོ་དང་དམངས་གཙོ་མཉམ་དུ་དགའ་སྐྱིད་སྤྲོ་སྤྲོ་བྱེད་ཐུབ་པ་ཞིག་དགོས་ཀྱི་ཡོད་རེད་ད། གང་ལྟར། ཡིན་ན་དགྲ་བོ་གུང་ཁྲན་སྒང་ལ་སླེབས་དུས་ང་ཚོ་ཚང་མ་གཅིག་ཏུ་འཛོམས་ནས་རྒྱ་མི་སྒང་ལ་མཆོང་ཐུབ་པ་ཞིག་དགོས་ཀྱི་ཡོད་རེད་ད། གང་ལྟར། ང་ཚོ་སྔོན་མ་རྡ་རམ་ས་ལ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལ་རྒྱ་མི་གིས་ལག་པ་བརྐྱངས་གང་རེད། ད་དུང་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ནོར་ཤག་ལབ་མཁན་བོད་པ་དེ་འདྲ་འདུག་བ། ནམ་རྒྱུན་ལྷ་རྒྱ་རི་ལ་མ་དགའ་བ་ཡིན་པ་ཡིན་ན་རྒྱ་མི་དང་ཐུག་པ་ཡིན་ན་ལྷ་རྒྱ་རིའི་ཕྱོགས་སུ་ལངས་རྐྱང་བྱེད་པ་དང་། ང་འདྲ་བོ་ཡིན་ན་ད་ག་རང་རེད། ང་སྤེན་པ་ཚེ་རིང་གི་བསམ་ཚུལ་ལ་ང་དགག་པ་རྒྱག་པ་ཡིན་ན་རྒྱ་གར་ཅིག་གིས་སྤེན་པ་ཚེ་རིང་ཅིག་ལབ་ན་ངས་ལངས་རྐྱང་བྱེད་ཀྱི་ད་ནི། ངས་སྤེན་པ་ཚེ་རིང་ང་དགའ་མེད་ཟེར་ན་འགྲིག་གི། ངས་སྤེན་པ་ཚེ་རིང་ལ་རྒྱ་གར་དེ་ལ་ཨོ་ཨིས་ཀོ་མ་རོ་ཨིས་ཀོ་མ་རོ་ངས་རྩ་བ་ཉིད་ནས་ལབ་གི་མ་རེད། ད་འདི་རྣམ་པ་ཚོ་མཁྱེན་དགོས་རེད། ངས་ང་དེ་ངོ་ཤེས་མ་རྒྱ་གར་དེ་ནས་ཁ་ཤས་ལ་ངས་ལབ། ཁོང་ཚོ་ང་ཐུག་གི་རེད། ད་ང་མོ་ཊ་དེ་འདྲ་ནང་འགྲོ་དུས་རྒྱ་གར་གྱི་མོ་ཊ་བཏང་མཁན་ཁ་ལོ་པ་དེ་ངས་སྐད་ཤེས་ཀྱི་ཡོད། ཨབ་གང་ཟེར། ཁོང་ཚོ་མང་ཆེ་དེ་བ་རྒྱ་གར་མང་པོ་འདུག་ཁོང་ཚོ་ཨུ་བར་བཏང་མཁན་ངས་ཁོང་ཚོ་རྒྱ་གར་ཡིན་ལ་ངས་རྒྱ་གར་སྐད་ཤེས། རྒྱ་གར་ང་དེ་ཆབ་སྲིད་མང་ཆེ་ཅིག་ཁ་ཤས་མོ་དི་ལ་ཁ་ཤས་བཏང་གི་རེད། ང་ཚོ་དེ་ནང་ལ་པན་ཇབ་མང་མོ་དི་ལ་ཁ་བཏང་གི་འདུག་ཨ་ནི་ཁོང་ཚོ་ལབ་ཀྱི་ཡོད་པ། ཁྱེད་རང་ཚོ་རྒྱ་གར་རེད། ཨ་ནི་ང་ནི་རྒྱ་གར་མ་རེད། ཡིན་པ་ཡིན་ནའི་ཁྱེད་རང་ཚོ་ནང་ཁུལ་ལ་ཆབ་སྲིད་མང་པོ་ཡོད། ངས་ཆ་ཚང་ཧ་གོ་གི། ཡིན་པ་ཡིན་ནའི་ཁྱེད་རང་ཚོ་མི་རིགས་གཞན་པ་ཅིག་ཐུག་དུས་ག་ལ་ཁྱེད་རང་ཚོ་མོ་དི་ཕྱོགས་སུ་ལངས་དགོས་ཡ་གལ་ཆེན་པོ་རེད་ལབ་ཀྱི་ཡོད་པ། ཁྱེད་རང་ཚོ་སོ་སོའི་ལངས་གལ་ཆེན་པོ་རེད། རྒྱ་གར་ཁ་ཤས་ཀྱིས་ཨབ་ས་ཡི་བོ་རེད། དཔེ་བདེན་པ་རེད་ལབ་ཀྱི་རེད། ཁ་ཤས་ང་ལ། ཁ་ཤས་ཀྱིས་གད་མོ་ཤོར་འདི་འོ་འདི་འདྲས་འགྲོ་རོ། དེ་ངའི་བསམ་སྟངས་ན་རེད་ད། ང་ཚོ་ནང་ཁུལ་ལ་ག་ཚོད་མ་འཆམ་པ་ཡིན་ནའི་མི་གཞན་པ་ཅིག་དང་ང་ཚོ་ཐུག་དུས་ང་ཚོ་ལངས་དགོས་ར། དཔེར་ན་ང་ཚོ་ངས་འདི་དཔེ་མཚོན་ཡག་ཤོས་དེ་ང་ཚོ་ཧྥ་རན་སི་གི་གནས་སྟངས་མཐོང་གི་ར། ཧྥ་རན་སི་ལ་བོད་པ་དཔེ་མང་པོ་ཡོད་རེད། མ་གཞི་ནས་ལུང་པ་འདྲ་མི་འདྲ་མང་པོ་ཡོད་བོད་པ། ཧི་མ་ལ་ཡ་མང་པོ་ཡོད། ཡིན་ན་ཁ་སང་སྔོན་མ་རྒྱ་མི་ཅིག་ང་ཚོ་བོད་པ་རྡུང་དུས་ཚང་མ་ལངས་སོང་བ། འདི་ང་དཔེ་སྣང་བ་འགྲོ་གི་རེད། ད་ང་དཔེ་མཚོན་གསལ་བོ་གསར་ཤོས་ད་ཨིན་ཇི་གི་ལེ་ཊེ་སི་ཊི་ལབ་ད་ང་ཚོ་གསར་ཤོས་ཅིག་འདི་རེད་བ། མི་དེ་བསམ་གོ་ར་ང་ཚོ་བོད་པ་ཚོ་ར། ད་ང་རང་ཚོ་གཞིས་ཆགས་ནང་ལ་མཚམས་མཚམས་རྒྱ་གར་དང་ང་ཚོ་ཡུལ་མི་བཙལ་ནས་ཤོག་གི་འདུག་དེ་ཤོད་དུས་ང་ཚོ་བོད་པ་ཚང་མ་གཅིག་ལངས་དགོས་དཔེ་གལ་ཆེན་པོ་རེད། ད་འཛིང་ལ་དགོས་མ་རེད། ད་ཡིན་ན་མཉམ་དུ་ལངས་དགོས་རེད། ད་འཛིང་དགོས་མ་རེད། ང་ཚོ་ཡུལ་མི་བཀའ་དྲིན་ཆེན་པོ་འཛིང་ན་ག་རེ་ཕན། ཡིན་ན་ཡང་མཉམ་དུ་ལངས་དགོས་ཡོད་དེ། དེའི་ཕྱོགས་སུ་ལངས་དགོས་ཡོད་དེ། བློ་འདིའི་ཕྱོགས་སུ་དྲང་བར་བྱ་བ་གསུངས་པ་ནང་བཞིན་ང་ཚོ་འདིའི་ཕྱོགས་སུ་ལངས་དགོས་ཡོད་དེ་གལ་ཆེན་པོ་རེད་བསམ་གོ། དེ་འདྲའི་སྐབས་སུ་ཡིན་པ་ཡིན་ན་ཡང་བོད་པ་ཁ་ཤས་སྔོན་མ་ད་ལྟ་ཁྱེད་རང་ཚོ་སྤྱི་འཐུས་ཐུབ་བསྟན་ཆོས་འཕེལ། ཆོས་འཕེལ་ཐུབ་བསྟན་ལགས་རེད་བ། ཆོས་འཕེལ་ཐུབ་བསྟན་ལགས་ཀྱིས་ཕ་གིའི་གྲོས་ཚོགས་ནང་གསུངས་སོང་བ། མི་ཁ་ཤས་ཀྱིས་རྒྱ་གར་ལ་ལབ་བྱས་ཁམས་པ་འདི་ཡག་པོ་མ་རེད་དེ་འདྲ་ལབ་བཞག་ལབ་ཀྱི་འདུག་དེ་ཚོ་བདེན་པ་རེད། དེ་ཚོ་ཡག་པོ་མ་རེད་བ། རྒྱ་གར་གྱི་མི་གཅིག་རྩ་ལ་འགྲོ་བ་བྱས་ཁམས་པ་ཡག་པོ་མ་རེད་ཟེར་ན་འདི་ཡག་པོ་མ་རེད་བ། དྲང་པོ་བཤད་ན། རྒྱ་གར་མི་དེ་ཁྱེད་རང་ག་ཚོད་འཆམ་པོ་ཡོད་པ་ཡིན་ན་ཡང་ཁྱེད་རང་ན་ཚ་ཉིན་མོ་དང་ཤོས་དེ་སོ་སོའི་གི་ཡུལ་མི་ཁྱིམ་མཚེས་བོད་པ་དེ་གི་ཡོང་གི་རེད་མ་གཏོགས་རྒྱ་གར་ཡོང་གི་མ་རེད་བ། རྒྱ་གར་དེ་གི་དེ་ག་དུས་ཡིན་ན་ཁོ་རང་ཚོ་རྒྱ་གར་ཕྱོགས་སུ་དང་ཤོས་ལངས་གི་རེད་ད། ང་ཚོ་བསམ་བློ་བཏང་བ་དཔེར་ན་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ད་བཙན་བྱོལ་སྤྱི་ཚོགས་ནང་སླེབས་ན་ང་ཚོ་ལོ་མང་པོ་འགྲོ་ལོ་50་འགྲོ་གི་རེད། དེའི་ནང་ལོགས་ལ་རྒྱ་གར་གྱི་སྤུ་གུ་གྲྭ་པ་བཅུག་མཁན་ག་ཚོད་བྱུང་ཤག་དཔེ་ཉུང་ཉུང་རེད་བ། ག་རེ་བྱས་བྱུང་། རྒྱ་གར་དེ་གི་ཁོ་རང་ཚོ་དཔེ་ཞེན་ཁོག་ཡོད་བྱས་ན། ཧ་ལས་པའི་ཞེན་ཁོག་ཡོད་ད། རྒྱ་གར་ཁོ་རང་ཚོ་ཆོས་དང་ཁོ་རང་ཚོ་ལྟ་ལུགས་ལྟ་བ་དང་ཁོ་རང་ཚོ་རིག་གཞུང་ལ་དཔེ་ཧ་ལས་པ་ཡོད་རེད་ཁྱེད་རང་ཚོ། ད་རྒྱ་གར་ཚོ་ཁྱོན་ནས་གྲྭ་པ་བཙུགས་མཁན་མི་འདུག་བ། ང་ཚོ་ཆོས་དེ་ཞེ་པོ་ག་ཚོད་ག་19་18་ཞུ་ཡིན་ལབ་པ་རེད། རྒྱ་གར་སྤྲང་པོ་ལམ་ཁ་ཐང་ལ་སླེབས་བསྡད་ཡོད་ནས་གྲྭ་པ་བཙུགས་རོགས་བྱེད་ཀྱི་མི་འདུག་བ། ང་ཚོ་སྔོན་མ་གྲྭ་པ་བཅུག་པའི་སྐབས་སུ་མང་པོ་ཅིག་གི་ཕ་མ་དེ་གི་སྤུ་གུ་མང་པོ་ཅིག་སྤུ་གུ་ཨ་ནི་དཔལ་འབྱོར་སྐྱོ་བོ་ཡོད་དུས་མང་པོ་ཞེ་པོ་ཅིག་གྲྭ་པ་བཅུག་འདུག་རྒྱ་གར་ག་ཚོད་སྡུག་ན་གྲྭ་པ་བཅུག་གི་མི་འདུག་ག་ཞིག་བཅུག་གི་མ་རེད། རྣམ་པ་ཚོ་ཧ་གོ་དགོས། སོ་སོ་གི་ཞེན་ཁོག་ཞུ་ར་རིགས་ཞེན་ཞུ་ར་འདི་ཚོ། སོང་ཙང་ད་ངའི་གི་དོན་དག་ཏུ་དེ་ཡིན། སོང་ཙང་རྣམ་པ་ཚོ་གི་ད། ངེད་ཀྱིས་ད་ཁྲིམས་སྒྲིག་ཚོགས་ཆུང་གིས་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་དུ་དཀའ་ངལ་དེ་སྐོར་ངས་རོབ་ཙམ་ཞུས་ཟེར། དཀའ་ངལ་དེ་ད་བྱུང་རིམ་འགྲོ་ཡོད་ཞུས་པ་སོང་ཙང་རྣམ་པ་ཚོས་ད། ད་ལན་ཁྲིམས་སྒྲིག་བསྐྱར་བཅོས་ལ་རྣམ་པ་ཚོ་གིས་སྤྱི་འཐུས་ལྷན་ཚོགས་ལ་ཡི་གེ་བཏང་དགོས་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད། ཡི་གེ་ག་འདྲས་བཏང་ངམ་མ་བཏང་ན་སོ་སོའི་འདོད་པ་རེད་རོ། ཡི་གེ་བྲིས། ཡག་པོ་བྲིས་ཤེས་མཁན་ཡག་པོ་བྲིས། བྲིས་ཤེས་མཁན་མེད་ན་མི་ཅིག་བྲིས་རོགས་བྱེད་ལབ་བྱས་བྲིས་རོགས་བྱེད་ལབ་ཚར་སོ་སོ་ཡག་པོ་ཀློག་བྱེད་རོ། ཕ་གི་མི་གི་བྲིས་སྐྱོར་དེ་ཡག་པོ་བྱས་ནས་ཀློག་བྱས་དོན་ཚན་མ་མཐུན་ཡོད་ན་བཏང་མ་མཐུན་མེད་ན་བཏང་དགོས་མ་རེད་བ། ཡིན་གཅིག་མིན་གཅིག་བཏང་དགོས་ཡས་ཡོད་མ་རེད། ད་དེ་ནས་འཕྲོས་ཀྱི་ངས་རྣམ་པ་ཚོ་ལ། ད་དེ་ནས་འཕྲོས་ཀྱི་ངས་ད་ཡི་གེ་གང་སླེབས་དང་ཚོ་ད་དེ་གི་བྱུང་རིམ་རོབ་ཕྱིན་ཚར་བ་བྱས།